ཚོགས་བཅར་བ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས། ད་རིང་འདི་ད་ལྟ་འདི་ཚོགས་ཐེངས་བཞི་པ་འདི་དབུ་འཛུགས་མ་ཞུས་གོང་ལ་ད་ལྟ་འདི་གསལ་བཤད་ཅིག་ཞུ་ཡ་འདུག་དེ་གསལ་བཤད་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་ང་ཚོ་འདི་གཏམ་བཤད་གནང་མཁན་གཅིག་ང་ཚོ་ད་ལྟ་སྤྱི་བཏང་གི་ད་ལྟ་མཛད་རིམ་ནང་ལ་ཚོགས་ཐེངས་བཞི་པ་འདི་ང་ཚོ་ད་ལྟ་འདི་མཛད་རིམ་འདི་ནང་གཞན་པ་ཞིག་འཁོད་བསྡད་ཀྱི་ཡོད། ཡིན་ན་ཡང་ད་ལྟ་ང་ཚོ་འདི་ཚོགས་ཐེངས་བདུན་པ་འདི་ཡར་ལ་བཏང་བྱས་བྱས། འདི་རྒྱུ་མཚན་འདི་ག་ཡིན་ཞུས་པ་ཡིན་ན། ད་ལྟ་འདི་ང་ཚོའི་འདི་ནང་ལོགས་ལ་གཏམ་བཤད་གནང་མཁན་གཅིག་ཁོ་རང་ད་ལྟ་འདི་ཁོམ་མ་ཁོམ་བྱས་བྱས་ད་ལྟ་འདི་བཅར་ཐུབ་མི་འདུག་ཞུས་བྱས། ད་ལྟ་འདི་ཕར་འགྱངས་གནང་རོགས་བྱེད་དང་ཞིག་ཞུས་སོང་། བྱས་ཙང་ང་ཚོ་འདི་ཚོགས་ཐེངས་བདུན་པ་འདི་ང་ཚོ་ཚོགས་ཐེངས་བཞི་པ་ལ་བསྡུས་ཡིན། ཨ་ནི་ད་རིང་ཚོགས་ཐེངས་བཞི་པའི་གི་བརྗོད་གཞི་འདི་ད་བོད་ཀྱི་ཁོར་ཡུག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ག་ཅིག་ཁོར་ཡུག་གི་ཚོགས་ཐེངས་བཞི་པའི་གི་ཁོར་ཡུག་སྒང་ལ་ཨ་ནི་གཏམ་བཤད་གནང་མཁན་བསྟན་པ་རྒྱལ་མཚན་ལགས། བློ་བཟང་དབྱངས་མཚོ་ལགས། བདེ་ཆེན་དཔལ་མོ་ལགས་གསུམ་ཡིན། ད་ད་ལྟ་ངེད་ཀྱིས་གཙོ་སྐྱོང་བྱས་ཏེ་འདི་འདྲ་ཞིག་ཡིན། འདི་འདྲ་འདྲ་ཅིག་བྱས་ན་དྲན་སོང་། ང་རང་གི་ཁོ་རང་ཚོ་གི་བརྗོད་གཞི་འདི་ཆ་ཚང་ཞིག་ངོ་སྤྲོད་བྱས། ཨ་ནི་ང་ཚོ་ཡང་ལངས་བྱས་བྱས་དེ་འདྲ་མང་པོ་བཤད་མ་དགོས་པ་བྱས་བྱས། ཨ་ནི་གཅིག་བྱས་གཅིག་བྱས་མཐུད་བཞག་པ་ཡིན་ན་ཡང་དུས་ཚོད་འདི་ཞིག་ཕན་ཐོགས་མེད་ན་འདྲ་ཞིག་དྲན་སོང་། ཨ་ནི་འདི་གཙོ་སྐྱོང་བྱེད་པའི་སྐབས་སུ་ཨ་ནི་གཏམ་བཤད་གནང་དུས་སྐབས་སུ་སྐར་མ་20་མ་ཟིན་གོང་ནས་སྐར་མ་3་ཉིད་ལ་ངས་སྔོན་བརྡ་ཞིག་ཕུལ་གྱི་ཡིན། ཨ་ནི་འདི་མཇུག་བསྡུ་ཡ་ལ་འདི་ཞིག་ཐུགས་འགན་གསོས་མེད་ན་དྲན་སོང་། ད་ད་ལྟ་དང་པོ་གཏམ་བཤད་གནང་མཁན་དང་པོ་དེ་བསྟན་པ་རྒྱལ་མཚན་ཡིན། བསྟན་པ་རྒྱལ་མཚན་ལགས་ནི་ད་ལྟ་ཁོར་ཡུག་ཚན་པའི་བོད་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཨ་ནི་བསྟན་པ་རྒྱལ་མཚན་ལགས་རེད། ཨ་ནི་ཁོ་རང་གིས་ད་ལྟ་བརྗོད་གཞི་གསུང་ཡས་དེ་བོད་ནང་གི་འབྱུང་བའི་གནོད་འཚེ་ཇེ་མང་དུ་འགྲོ་བཞིན་པའི་རྒྱུ་རྐྱེན་ལ་དཔྱད་པ་བྱས་བྱས་འདི་སྒང་ལ་གསུང་ཡས་རེད་ཤག་ཨ་ནི་གཏམ་བཤད་གནང་མཁན་གཉིས་པ་དེ་བློ་བཟང་དབྱངས་མཚོ་ལགས་རེད། བློ་བཟང་དབྱངས་མཚོ་Jawaharlal Nehru University གཙུག་ལག་གི་ད་ལྟ་འབུམ་རམས་པ་སློབ་མ་ཅིག་རེད། ཨ་ནི་མོ་རང་གི་བརྗོད་གཞི་དེ་རྒྱ་ནག་གིས་བོད་མཐའ་མཚམས་སུ་རྒྱུག་པའི་རྫ་ཆུ་དང་ཡར་ཀླུང་གཙང་པོ་གཉིས་དབར་གྱི་འཛིན་པའི་སྲིད་བྱུས་འདི་སྒང་ལ་གཏམ་བཤད་གནང་ཡ་རེད་ཤག་ཨ་ནི་གཏམ་བཤད་གནང་མཁན་གསུམ་པ་དེ་བོད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་ཨ་ནི་བརྗོད་གཞི་དེ་ཡར་ཀླུང་གཙང་པོ་རྒྱ་ནག་གནད་འགག་ཆེ་ཚུལ་སྐོར་བྱས་བྱས་དེ་གནད་དོན་གསུམ་སྒང་ལ་ཞུ་ཡ་རེད་ཤག་ཨ་ནི་བསྟན་པ་རྒྱལ་མཚན་ལགས་ཡར་ཕེབས་བྱས་ཨ་ནི་གཏམ་བཤད་གནང་རོགས་ཞུ་ཞུ་ཡ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས། ཨ་ནི་ས་རཱ་སློབ་དཔོན་རྒན་སྟོབས་ལགས། ཨ་ནི་སློབ་དཔོན་ཚེ་རིང་སྟོབས་རྒྱལ་ལགས་གཙོ་བོ་བྱས་པའི་ནི་མཁས་པའི་ལས་ལ་བརྩོན་བཞིན་པའི་ཉམས་ཞིབ་པ་རྣམ་པ་ཚང་མ་ལ་ཉིན་མོ་བདེ་ལེགས་ཞུ་ཡ་ཡིན། ད་ངའི་གཏམ་བཤད་དེ་ད་ལྟ་པེ་རེ་ཛེན་ཊེ་ཤན་དེ་ཡར་སྒང་ལ་མ་བཏོན་སྔོན་ལ་ང་དེ་ཞིག་ཞུ་ན་བསམས། ད་ང་ཚོས་ད་ལྟ་སྤྱིར་བཏང་ང་རང་གིས་ད་ལྟ་དེ་རིང་གཏམ་བཤད་བྱེད་ཡ་ཡིན་ཙང་། ཕོར་མལ་སྐོར་མ་འདྲ་བ་གཉིས་འཁྱེར་ཏེ་ཡ་སྒང་ནས་མར་ཡོང་དུས་ཐོག་མ་ནས་ད་ཉི་མ་གཅིག་གཏམ་བཤད་བྱེད་དུས་གན་ཡ་གཅིག་དེ་ཉི་མ་གཞན་པ་དེ་གཙོ་སྐྱོང་བྱེད་པའི་སྐབས་སུ་གན་ཡ་དེ་འདྲ་བྱས་ནས་སྣེ་ཁ་གཉིས་འཁྱེར་ཏེ་ཡིན་ན་གན་ཡ་རག་གི་མི་འདུག་གན་ཡ་མ་རག་པ་དེ་ག་རེ་བྱས་རེད་ན། ས་ཆ་འདི་གི་གནམ་གཤིས་ཀྱི་གནས་བབ་དང་མ་མཐུན་པ་ཆགས་བསྡད་ཀྱི་འདུག་དེ་ཅི་དེ་ག་རེ་བྱས་ད། ང་ཚོས་དུག་ལོག་ག་རེ་བྱེད་མ་བྱེད་དེ་ས་ཆ་དེ་གི་གནམ་གཤིས་ཀྱི་གནས་བབ་བསྟུན་ནས་བྱེད་དགོས་ད་གཅིག་དེ་རེད། གཉིས་དེ་དེ་རིང་ཞོགས་པ་ང་ཚོ་མི་གི་ཞོགས་ཇ་ཟ་བའི་སྐབས་སུ་ལ་དེ་ང་ཚོ་རོགས་པ་གཅིག་གིས་སྒོ་ང་གཉིས་ཟ་དེ་འདྲ་བྱས་སོང་། དེ་ཅི་དེ་ནི་བུ་མོ་ཞིག་གིས་ཨ་མ་ཁྱེད་རང་སྒོ་ང་གཉིས་ཚ་བ་འདྲ་སྒོ་ང་གཉིས་ཟ་གི་ཡོད་ཟེར་དེ་འདྲ་ཞིག་དེ་ག་རེ་སྟོན་གི་ཡོད་རེད། གནམ་གཤིས་དེ་ལ་དཔག་པའི་ཁ་ལག་ཞིག་དེ་ཏག་ཏག་བསྡད་གི་མེད་པ། དེ་ཞིག་ཨ་ནི། ད་ང་ཚོ་བོད་དབྱར་ཁ་གནམ་ས་ཆ་སྐྱིད་པའི་དུས་སུ་དབྱར་ཟླ་ལྔ་པ་སྟག་ཟླ་བའི་ཚེས་པ་15་ཟེར་ཞུ་ར་བ། དེ་དུས་བོད་ལ་ས་ཆ་ག་བ་འགྲོ་ན་འབྲོག་པ་འགྲོ་ན་ནི་རྟ་རྒྱུག་ཡག་གི་དུས་ཆེན་ཞིག་བོད་དབྱར་ཁ་ལ་རྟ་རྒྱུག་གི་དུས་ཆེན་ཆེན་པོ་ཞིག་དེ་ག་རེ་བྱས་ནས་ཡོང་གི་ལབ་ན། སྐབས་དེ་ལ་གནམ་གཤིས་ཡག་པ་དང་ཆར་ཆུ་བཟང་བ། སྤང་ལ་རྩྭ་ཐང་ཡག་སྔོ་ལྗང་སྐྱེས་པའི་དུས་ཡིན་ཙང་དེ་ལ་དཔག་པའི་རིག་གཞུང་ཞིག་དར་ནས་རྟ་རྒྱུག་གི་དུས་ཆེན་ཞིག་ཡོད། ཨ་ནི་དགུན་ཁ་མི་ལ་ལས་ཀ་མེད་པའི་སྐབས་སུ་ལ་ཡང་ཞབས་བྲོ་འཁྲབ་ཡག་གི་དུས་ཆེན་དེ་ཚོ་ཚང་མ་ས་གནས་ས་གནས་ཀྱི་གནམ་གཤིས་ཀྱི་གནས་བབ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་གསལ་བོ་ཆགས་ཡོད། གནམ་གཤིས་ཀྱི་གནས་བབ་བརྟེན་ནས་མི་གི་རིག་གཞུང་དང་མི་གི་གོམས་སྲོལ་ཁ་ལག་ག་རེ་ཟ་མ་ཟ་དུག་ལོག་ག་རེ་བྱེད་མ་བྱེད་རིག་གཞུང་ག་རེ་ཡོང་མེད་རྩེད་མོ་ག་རེ་བྱེད་མེད་དེ་ཚང་མ་དང་འབྲེལ་བ་ཆེན་པོ་འདུག་ཞུ་ཡ་ཡིན། དེ་ཡིན་དུས་ད། ངེད་ཀྱི་གཏམ་བཤད་དེ་མ་བྱས་སྔོན་ལ་ད་ལྟ་དེ། ད་ངས་ཉེ་བའི་ཉི་མ་ཁ་ཤས་ཤིག་ངས་དེབ་ཅིག་ཀློག་ཡིན། དེབ་དེའི་ནང་ལོགས་ལ་གནམ་གཤིས་འགྱུར་ལྡོག་སྐོར་བཤད་ཡོད། དེ་ག་བཤད་ན། མི་གི་རིག་གཞུང་ཐམས་ཅད་གནམ་གཤིས་དེའི་གནས་བབ་བསྟུན་ནས་ཡོང་གི་ཡོད་རེད། ཁྱེད་རང་ཁ་ལག་ག་རེ་ཟ་མ་ཟ། དུག་ལོག་ག་རེ་བྱེད་མ་བྱེད། ཨ་ནི་ཡང་རྩེད་མོ་རིགས་དང་རིག་གཞུང་ཡོད་ཚད་ཐམས་ཅད་དེ་རེད་ཟེར་ཡ་དེ་ང་ལ་བློ་ལ་དཔེ་མི་སྲིད་འཐད་པོ་ཞིག་བྱུང་། རེད་འདུག་འདུག་མི་འདུག་ང་རང་རང་གི་ཉམས་ཞིབ་བྱས་ལྟ་ཡོང་དུས་ཨ་ལས་དངོས་གནས་རེད་འདུག་ཨ་ཟེར་མ་ཤེས། ང་ཚོའི་བོད་ས་མཐོ་པོ་དང་གནམ་གཤིས་གྲང་ས་ལ་ཤ་མང་ཟ་ཡ་དང་མར་མང་ཟ་ཡ་དེ་འདྲ་ཡོང་འདུག་ཨ། ད་གནམ་གཤིས་ཚ་བ་ཡོད་ས་ཞིག་ལ་ཤ་མང་དང་མར་མང་ཟ་མར་དེ་མང་པོ་སྣུམ་མང་པོ་ཟ་ན་མགོ་ན་གི་རེད་ཟེར་ཡ་ཞིག་ཡོད་རེད་བ། གང་ཡིན་ཟེར་ན་ཤ་དང་མར་མང་ཟ་ན་གཟུགས་པོར་དྲོད་སྐྱེ་ཡ། ཨ་ནི་རྒྱ་གར་གྱི་ང་ཚོ་རྒྱ་གར་གྱི་ཌ་བ་དེ་འདྲ་ལ་ཁ་ལག་ཟ་ག་ཕྱིན་པ་ཡིན་ན། མིཊ་ཅ་ཝལ་ཟ་བའི་སྐབས་སུ་མཚམས་མཚམས་ཁོང་ཚོ་གིས་ཙུང་སྤྲད་ཀྱི་འདུག་ཨ། ཡང་མཚམས་མཚམས་ཁོང་ཚོ་ལ་གུ་སྤྲད་ཀྱི་འདུག་ཨ། དེ་ག་རེ་རེད། ཚ་བ་ཡོད་པའི་སྐབས་སུ་ལ་དུས་གཅིག་ལ་ལ་གུ་ད་ལྟ་ཚ་བ་ཡོད་པའི་སྐབས་སུ་ལ་གུ་སྤྲད་ཀྱི་ཡོད་བསམ། ཁོ་ཚ་བ་བཅག་ཡ་དང་གནམ་གཤིས་གྲང་བའི་སྐབས་སུ་ལ་ཙུང་སྤྲད་ཡ། དེ་ཚོ་ཚང་མ་གནམ་གཤིས་ལ་དཔག་པའི་ཁ་ལག་གི་ཁྱད་པར་ཡོང་གི་ཡོད། དེ་ཡིན་དུས་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་འདུག་བསམ་སྟེ་ང་ཚོའི་གི་རིག་གཞུང་ལ་ནི་འཐམ་གྱིས་བསྡད་བསྡད་ཤོར་བ། དེ་ང་ཚོའི་རིག་གཞུང་རེད། དེར་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་ནས་འཐམ་གྱིས་ཨུ་ཚུགས་རྒྱག་ནས་བསྡད་བསྡད་ཡོད་དབང་གིས། ཡུལ་ལུང་གི་གནམ་གཤིས་ཀྱི་གནས་བབ་ལ་མ་བསྟུན་ནས་འགྲོ་བཞག་ཡིན་ཙང་ཨ་ནི། གདོང་ཁ་ཆེན་པོ་ཞིག་ཐེབས་ནས་རིག་གནས་དང་རིག་གཞུང་དང་དཔལ་ཡོན་ཆེན་པོ་ཞིག་ཉམས་རྒུད་འགྲོ་ཡ་ལ་དཀའ་ངལ་འཕྲད་དེ་ཡོད། དེ་ངས་ད་ལྟ་མཇུག་གཏམ་གྱི་གཏམ་བཤད་དང་འབྲེལ་བ་ཆེན་པོ་ཡོད། དེ་ཅིག་རྣམ་པ་ཚོ་དེར་སེམས་ཉར་རོགས་གྱིས་ཞུ་ཡ་ཡིན། ད་འདི་རེད། ད་ངས་གཏམ་བཤད་བྱས་ཏེ། བོད་ནང་འགྱུར་བའི་གནས་ཚུལ་ཇེ་མང་དུ་འགྲོ་བའི་རྒྱུ་རྐྱེན་ལ་བཤད་པ་ཟེར་ཞིང་། 2016། སྤྱིར་བཏང་བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་དེ་ད་1950་ཙམ་ནས་ཡོང་བསྡད་ཡོད་རེད། ཡིན་ནའང་2016་ལ་ག་རེ་བྱུང་རེད་ལབ་ན། སྤྱི་ཟླ་དྲུག་པ་བདུན་པ་ཟླ་བ་གཉིས་ནང་ལོགས་ལ་དབྱར་དུས་ཀྱི་ཟླ་བ་གཉིས་ནང་ལོགས་ལ་ཨ་མདོ་གི་ས་ཆ་མང་པོ་ཞིག་ལ་ཆར་ཆུ་འབེལ་འགྲོ་ནས། ཨ་ནི་འདམ་རུད་རྒྱུག་ཡག་དང་ཆུ་རུད་རྒྱུག་ཡག་དང་ཆུ་ལོག་རྒྱུག་ཡག་གི་གནས་ཚུལ་མང་པོ་བྱུང་བསྡད་ཡོད། དཔེར་ན་ཨ་མདོ། ད་ནི་དེ་རྣམ་པ་ཚོ་གཟིགས་བསྡད་ཡ་ས་ཆ་གསུམ་རེད། དེ་ག་ནང་བཞིན་གྱི་མ་འདྲ་བ་གཅིག་ག་བྱུང་ན་མངའ་རིས་ཀྱི་ཨ་རུ་འབྲོག་སྡེ་འབྲོག་པ་བསྡད་ས་ཨ་རུ་འབྲོག་སྡེ་ལ་ཨ་ནི་གངས་ཆེན་པོ་ཞིག་གངས་རུད་རྒྱུག་ཡག་དཀའ་ངལ་ཆེན་པོ་བྱུང་ཡོད་རེད། དེ་2016་ནང་ལོགས་ལ་དུས་ཚོད་ཐུང་ཐུང་ཞིག་ནས་བོད་ས་ཆ་མང་པོ་ཞིག་ལ་ཆར་ཆུ་འབེལ་རུ་འགྲོ་ཡའི་འགྱུར་བའི་གནས་ཚུལ་ཆེན་པོ་ཞིག་མངོན་གསལ་དོད་པོ་བྱུང་ཡིན་ཙང་སྐབས་དེ་དཔེ་མི་སྲིད་མངོན་གསལ་དོད་པོ་བྱུང་རེད། ད་དེ་སྐབས་དེ་ངས་རྩོམ་ཡིག་ཞིག་བྲིས་པ་བྲིས་ཡིན། ག་རེ་ལབ་ཡ་ཞེ་ན་གནམ་གཤིས། Natural disasters in Tibet, is it the new normal ཟེར་ཡ་ཞིག་2016་ལ། ད་འགྱུར་བའི་གནས་ཚུལ་དེ་མང་རུ་འགྲོ་གི་ཡོད་པ་དེ་མ་འོངས་པ་ལ་ག་ལ་རེད། དེ་ཡིན་ཤག་ཤག་གི་རྒྱུན་དུ་བྱུང་ཡག་གི་གནད་དོན་ཆགས་ཀྱི་རེད་པས་ཟེར་ཡ་ཞིག་དེ་2016་ལ་ཙམ་ཞིག་བྲིས་པ་རེད། ད་2016་ལ་དེ་འདྲ་གི་ཨ་མདོ་ས་ཆ་ལ་ཆུ་ལོག་རྒྱུག་ཡ་མང་པོ་བྱུང་བསྡད་ཡོད་རེད། 2017་ལ་གཅིག་མཚུངས་རེད། 2017་ལ་ཁམས་ཀྱི་ས་ཆ་མང་པོ་ཞིག་ལ་ཡང་ཆར་པ་འབེལ་རུ་འགྲོ་ནས་ཨ་ནི་ཆུ་ལོག་རྒྱུག་ཡ་གི་གནད་དོན་བྱུང་ཡ་དཔེ་གསལ་པོ་ཆགས་ཏེ་རྣམ་པ་ཚོ་དོ་སྣང་བྱུང་ཡོད་ན། རོང་བྲག་དང་སོག་རྫོང་ནག་ཆུ། ནག་ཆུ་ལ་མ་རེད། སྡེ་དགེ་འཇོ་མདའ། དེ་ག་ལ་འཇོ་མདའ་གི་གནད་དོན་དེ་དཔེ་མི་སྲིད་ཀྱི་མངོན་གསལ་དོད་པོ་ཞིག་དང་ཤུགས་ཆེན་པོ་བྱུང་བ་རེད། དེ་ཚོ་ཚང་མ་ག་རེ་སྟོན་གྱི་རེད་ལབ་ན། ན་ནིང་2016་ལས་འགོ་བཙུགས་ནས་ད་ལོ་མུ་མཐུད་ནས་ད་གནམ་གཤིས་བོད་ལ་ཆར་པ་འབེལ་འབེལ་འགྲོ་ནས་དེའི་དབང་གིས་ཆུ་ལོག་རྒྱུག་ཡ་དེ་མངོན་གསལ་དོད་པོ་ཆགས་རེད་ཅེས་རེད། ད་རྣམ་པ་ཚོ་ཞུ་ཡ་གཅིག་ལ་ད་ལྟ་ནག་ཆུ་ལ། ད་ལྟ་རྣམ་པ་ཚོ་བརྙན་ཐུང་ཞིག་མཐོང་ཡོད་པ་ར། ཕེ་སི་བུག་ལ་ངོ་དེབ་ལ། ཨ་ནི་སྤྲིན་པ་སྐོར་ར་རྒྱབ་བྱས་ཡར་འཛུལ་འགྲོ་དུས་ཨ་ནི་བརྙན་ཐུང་བཟོ་མཁན་དེ་ཚོ་ཡར་ལྟ་དང་ཡར་ལྟ་དང་ཨ་ནི་འབྲུག་རེད་དུས་འབྲུག་རྔ་མ་ཡར་ཡར་འཛུལ་འགྲོ་གི་འདུག་ཟེར་ཡ་ཞིག་བྱུང་འདུག་ཨ། ད་ང་ཚོས་ལྟ་ཡོང་དུས་སྐབས་དེར་ཉམས་ཞིབ་བྱས་ཡོང་དུས་ཕྱི་ནང་མང་པོར་དོ་སྣང་ཤུགས་ཆེན་པོ་བྱུང་། དེ་དངོས་གནས་ག་རེ་ཡིན་ན་ཟེར་ཡ་ཞིག་ད་ང་ཚོས་ལྟ་ཡོང་སྐབས་སུ་ཁོ་ག་གེ་མ་རེད། ཊོར་ན་ཌོ་ཟེར་ཡ་དེ་རེད་འདུག་ཨ། ཊོར་ན་ཌོ་ལབ་ཡ་དེ་ཨ་རི་བྱང་ཨ་རི་དང་ལྷོ་ཨ་རི་དེ་ཚོ་ལ་དཔེ་མི་སྲིད་ཤུགས་ཆེན་པོ་བྱུང་བསྡད་ཀྱི་ཡོད་རེད། ཊོར་ན་ཌོ་ག་འདྲས་སེ་བྱུང་གི་འདུག་ལྟ་ཡོང་དུས་བར་སྣང་གི་གནམ་གཤིས་ལ་ཚ་གྲང་འཁྲུགས་ནས། ས་ཐག་ཉེ་བའི་བར་སྣང་གི་དྲོད་དེ་དྲོད་ཡར་རྒྱས། ཡིན་ན་བར་སྣང་མར་ཡོང་ཡག་གི་སྤྲིན་པ་ཆར་སྤྲིན་དེ་གྲང་མོ་བྱས། ཚ་གྲང་གཉིས་འཁྲུགས་ནས་ཡར་འགྲོ་ས་མེད་ཡིན་དུས་བརྡབ་གསིག་ཐེབས། དུ་བྱས་ནས་སྤྲིན་པ་སྐོར་ར་རྒྱག་ཡོད། སྤྲིན་པ་ཡར་འགྲོ་དགོས་ཡ་དྲོད་ཡོད་དུས་ཡར་འགྲོ་དགོས་ར། ཡར་འགྲོ་ས་ཡོད་མ་རེད། མ་གི་བར་སྣང་གི་ཆར་སྤྲིན་གྲང་མོ་དེ་བཀག་བཞག་ཡོད་ར། དེ་བཞིན་དུ་སྐོར་ར་རྒྱག་ཡོང་གི་འདུག་སྟབས་ལེགས་པ་ཞིག་ལ་ཊོར་ན་ཌོ་གི་རྔ་མ་དེ་མར་ས་ལ་ཐུག་མེད་པ་སོང་བ་བོད་ལ། ས་ལ་ཐུག་པ་ཡིན་ན་གཏོར་བཤིག་ཆེན་པོ་བྱུང་གི་ར། དེ་བྱས་ཏེ་གནད་དོན་ཆེན་པོ་འདི་གཉིས་ལ་སླེབས་པའི་སྐབས་སུ་ལ་ང་ལ་ག་རེ་ང་ད་ཉམས་ཞིབ་པ་ཡིན་པའི་སྐབས་སུ་ལ་བསམ་བློ་ག་རེ་ད་ག་རེ་བྱས་ནས་བྱུང་ཡོད་རེད། དེ་ལྟ་དགོས་ར། ཁོ་སྤྱིར་བཏང་དེ་ཡོང་གི་འདུག་ཟེར་བཤད་བསྡད་ན་ཁོ་སྤྱིར་བཏང་མི་གི་བཤད་སྟངས་ར། ད་ག་རེ་བྱས་ནས་བྱུང་གི་འདུག་དེ་ག་རེ་བྱས་པ་བྱུང་བ་ཧ་གོ་ན་མ་འོངས་པ་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་བསམ་བློ་ཡོང་གི་ར། ད་ག་རེ་བྱས་ནས་བྱུང་གི་འདུག་ད་ལྟ་ཡོང་བའི་སྐབས་སུ་ལ་ང་རང་གིས་ལྟ་ནས་ཕྱོགས་བསྡུས་བྱས་པ་ཡིན་ན་རྒྱུ་རྐྱེན་གཙོ་བོ་ལྔ་ཞིག་དང་པོ་དེ་གནམ་གཤིས་འགྱུར་ལྡོག་ཡིན་པ་ངེས་གསལ་དོད་པོ། བྱ་བ་ཐམས་ཅད་ཀྱི་ཨ་བ་ཨ་མ་འདྲ་བོ་དེ་ལྟེ་བ་འདྲ་བོ་དེ་གནམ་གཤིས་འགྱུར་ལྡོག་རེད་འདུག་གཉིས་པ་དེ་ཨ་ནི་ད་ལྟ་ཁ་སང་འབུམ་རམས་པ་རིག་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་གྲོང་ཁྱེར་འཛུགས་སྐྲུན་གྱི་མྱུར་ཚད་མགྱོགས་ཚད་དེ་དཔེ་མི་སྲིད་མྱུར་མོ་ཡིན་པ། ཤུགས་ཆེན་པོ་ཡིན་པ་དེའི་དབང་གིས་ཨ་ནི་ཤུགས་རྐྱེན་ག་རེ་བྱས་ན་དེ་གི་གཏོར་བཤིག་དེ་ཆེ་རུ་འགྲོ་ཡ་དཀའ་ངལ་བྱུང་བ། གསུམ་པ་དེ་བོད་ཀྱི་ཁང་པ་ཡིན་ན་རེད། བཟོ་དབྱིབས་ཡིན་ན་རེད། ག་རེ་ཡིན་ན་དེ་ལ་ཅ་ལག་གང་བཟོས་པ་དེ་དཔེ་ག་ལ་བ་རེད། ད་ལྟའི་གི་གནས་བབ་ལ་བསྡད་མ་ཐུབ་པ་དེ་རེད། སྐབས་དེ་དུས་དེའི་དུས་ལ་ཁྲ་པ་ཡིན་ན་རེད། ད་དུས་ཀྱི་ ཆར་པ་འབེལ་རུ་རེ་བའི་གནས་སྟངས་ནང་ལོགས་ལ་བསྡད་མ་ཐུབ། རྒྱུ་ཆ་སྐྱོ་བོ་ཆགས་བསྡད་ཡོད། བཞི་པ་དེ། ས་ཆ་དེ་གི་ཆགས་ས་དེ་བོད་ས་ཆ་མང་པོ་ཞིག་རི་ལུང་ར་ད་གིན་ང་ཚོ་གོང་དུ་བཤད་པ་ནང་བཞིན་ལུང་དང་ཆུ་ཁ་ཆུ་ཁ་དང་རོང་དང་དེ་འདྲས་དེ་ཅི་དེ་ས་ཆ་ཕུན་སུམ་ཚོགས་པོ་ནང་ཆགས་བསྡད་ཡོད། མཐའ་མ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཨེ་ཌེབ་ཊེ་ཤན་དེ་ལབ་ཡ་དེ་མེད་པ། གོམས་འདྲིས་བྱེད་ཡག་གི་གོམས་སྲོལ་དེ་མེད་པ། དེའི་དབང་གིས་རྒྱུ་རྐྱེན་གཙོ་བོ་ལྔ་དེ་བྱུང་འདུག་ད་དང་པོ་དེ་ཞུ་བ་ཡིན་ན། གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ནི་མངོན་གསལ་དོད་པོ་ག་རེ་བྱས་ནས་ཆགས་ཀྱི་འདུག་ཞུ་བ་ཡིན་ན། ཕྱི་ལོ་ད་བོད་ས་དཔེ་མི་སྲིད་ས་རྒྱ་ཆེན་པོ་མི་རེ་4000་སྒང་ལ་ཡོད་རྒྱུ་ས་རྒྱ་ཆེན་མཐོ་ས་མཐོན་པོ་ཞིག་དང་ནི། ས་ཆེན་དེ་ཀི་ལོ་གྲུ་བཞི་མ་ཀི་ལོ་གྲུ་བཞི་མ་ས་ཡ་2.5་ལྷག་ཙམ་ཡིན་དུས་དཔེ་མི་སྲིད་ས་རྒྱ་ཆེན་པོ་ས་མཐོན་པོ་ཡིན་དུས་དེའི་དབང་གིས་བོད་ནང་གི་ཚ་དྲོད་དེ། ཨ་ནི་འཛམ་གླིང་སྤྱི་ཡོངས་ལས་ལྡབ་གཉིས་མང་ཡོད་པ། 0.3་ནས་0.4་བར་དུ་ཡིན་པ་དེ་ཡིན་དུས་ཚ་དྲོད་དེ་གཞན་ལས་ཆེ་བ་ཡོད་པ་དང་ད་ག་ནང་བཞིན་གྱི་འདས་པའི་ལོ་50་གི་རིང་ལ་བོད་ཀྱི་གངས་རི་42%་ཙམ་བཞུ་ཟིན་པ། དེ་འདྲའི་གནད་དོན་མང་པོ་ཞིག་ཡིན་ཙང་བོད་ཀྱི་མཐོ་སྒང་ལ་ཚ་དྲོད་རྒྱས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ད་རྣམ་པ་ཚོས་ཚང་མ་ཞུ་དེ་ནི་ཡང་དུས་ཚོད་མེད་ཡིན་ཙང་2016་གི་ད་བོད་རང་སྐྱོང་ལྗོངས་ཀྱི་2016་གི་དབྱར་ཁ་གི་དབྱར་ཁའི་ད་ལྟ་ག་རེ་ཟ། གནམ་གཤིས་ཀྱི་སྙན་ཐོ་ཞིག་བཏོན་འདུག་དེ་ནི་ག་རེ་བཤད་ལབ་ན། བོད་ད་རང་སྐྱོང་ལྗོངས་ཟེར་གི་ཡ་ད་དེ་ལ་དེའི་ས་ཁུལ་ནང་ལོགས་ལ་སྔར་དང་མ་འདྲ་བའི་གི་གནམ་གཤིས་དྲོད་ཚ་ཚ་རུ་དང་ཆར་པ་འབེལ་འབེལ་འགྲོ་གི་འདུག་ཁོ་རང་ཚོ་བསྟན་བཞག་རྒྱུ་ཞིག་རེད། ད་ག་ནང་བཞིན་དེ་མ་ཚད་ད་ནང་2016་ལོ་གི་དེའི་དུས་ཚོད་དེ་ལ་ལྟ་ཡིན་ན་ལོ་རྒྱུས་ནང་ལོགས་ལ་ཚ་དྲོད་ཆེ་ཤོས་ཀྱི་དུས་ཚོད་དེ་རེད་འདུག་དེའི་ཚ་དྲོད་ཆེ་བ་དང་ཆར་པ་མང་འགྲོ་བའི་དབང་གིས་ཨ་ནི་ཆུ་ལོག་རྒྱུག་ཡ་དང་ས་རུད་རྒྱུག་ཡ་དང་། དེ་འདྲ་ཡང་ཐོག་རྒྱག་ཡ་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་འདུག་2016་གནས་ཚུལ་དེར། ད་དེ་ནི་སྙན་ཐོ་དེ་ནི་སྙིང་རྗེ་པོ་གཅིག་ག་རེ་བཤད་རེད་ན། སྔས་མ་ཡིན་ན་ལྷ་ས་ལ་ཆར་པ་རྒྱག་པའི་སྐབས་སུ་དེ་རིང་ཆར་པ་རྒྱག་ཡང་ཉི་མ་གཉིས་ཙམ་དྭངས་ཡང་རྗེས་ཆར་པ་རྒྱག་གི་རེད། ཆར་དུས་སྐབས་སུ། དེང་སང་དེ་འདྲ་རེད་མི་འདུག་དེང་སང་མུ་མཐུད་ནས་ཉི་མ་ནས་ཉི་མ་ཆར་པ་སིབ་སིབ་ཞིག་བརྒྱབ་བསྡད་ཀྱི་འདུག་སྔས་མ་དང་མ་འདྲ་བ་གཅིག་དེ། གཉིས་ནས་སྔས་མ་ཡིན་ན་ལྷ་ས་ལ་གནམ་གཤིས་ག་ཚད་དབྱར་ཁ་གནམ་གཤིས་དྲོ་བོ་རེད་བ་ཞིག་བཏང་། བོད་ས་ཆ་གཞན་དུ་ལྷ་ས་བྱས་ན་ལྷ་ས་དེ་དྲོ་བ་རེད་བ། གནམ་གཤིས་དྲོ་བོ་ཡིན་ན་ཡང་མི་ཚོ་གི་དུག་ལོག་མཐུག་པོ་གྱོན་གི་རེད་དབྱར་ཁ། དེང་སང་དེ་འདྲ་རེད་མི་འདུག་དེང་སང་བོད་པ་ཚོ་གི་ཤོར་པེན་གོས་ཐུང་ཐུང་དེ་འདྲ་གྱོན་ཡག་འགོ་བཙུགས་བཞག་འདི་ག་རེ་སྟོན་གི་ཡོད་རེད། ཚ་དྲོད་རྒྱས་ཀྱི་ཡོད་པ། ད་ཡང་རྣམ་པ་ཚོ། ཡང་2015་ལ་རྒྱ་ནག་གི་ཚན་རིག་པ་ཚང་མ་མཉམ་དུ་འཛོམས་བྱས། བོད་ས་ཡོངས་སུ་རྫོགས་པ་ལ་ཨ་ནི་གནམ་གཤིས་ཁོར་ཡུག་གི་གནས་བབ་ཐོག་ནས་ཉམས་ཞིབ་ཀྱི་སྙན་ཐོ་ཞིག་བཏོན་བཞག་དེ་ནི་ག་རེ་བཤད་ཡོད་ལབ་ན། བོད་ལ་འབྱུང་བའི་རྐྱེན་མང་རུ་མང་རུ་འགྲོ་ཡ་ཡིན་པ་དཔེ་མི་སྲིད་གསལ་པོ་འདུག་ག་རེ་བྱས་ནས་འགྲོ་གི་རེད་ལབ་ན། བོད་ཚ་དྲོད་རྒྱས་པའི་དབང་གིས་ཆར་པ་ཡང་མང་རུ་འགྲོ་གི་འདུག་ཆར་པ་མང་རུ་འགྲོ་ན་ཨ་ནི་ཆུ་ལོག་རྒྱུག་ཡ། ཆར་པ་མང་འགྲོ་བའི་དབང་གིས་ཆུ་ལོག་རྒྱུག་ཡ། ས་རུད་རྒྱུག་ཡ་དེ་འདྲས་ཡོང་གི་རེད། དེ་ཙམ་མ་ཟད་ཨ་ནི་ཤིང་ནགས་མེ་ཤོར་ཡ་མང་རུ་ཡོང་གི་འདུག་ཨ་ནི་གངས་རྡིབ་བྱུང་ཡ་མང་རུ་བྱུང་ས་རེད། དེ་ཚང་མ་2015་གི་ཚན་རིག་པ་ཚང་མ་ཞུགས་ཉམས་ཞིབ་བྱས་ནས་སྙན་ཐོ་བཏོན་བཞག་རྒྱུ་ཞིག་རེད། ཁོང་ཚོས་བཤད་ཡ་དེ་འདུག་ད། ཕྱི་ལོ་1950་ནས་2010་བར་དུ་ལ་ཨ་ནི། རི་མར་ཉུལ་ཡ་དང་རི་དང་འབྲེལ་བ། རི་མར་ཉུལ་ཡ་གི་གནད་དོན་འབྱུང་བའི་རྐྱེན་1500་ལྷག་བྱུང་འདུག་ཟེར་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཁོང་ཚོས་ཀྱི་ཡང་དེ་ཞིག་དང་1988་ནས་2014་བར་དུ་ལ་ཨ་ནི་ཤིང་ནགས་མེར་ཤོར་ཡ་དེ་འདྲ་373་བྱུང་འདུག་དེ་ཤིང་ནགས་མེར་ཤོར་ཡ་དེ་མང་ཆེ་དགུན་ཁ་ཡོང་གི་ཡོད་རེད། དགུན་ཁ་ག་རེ་བྱས་ནས་ཡོང་གི་ཡོད་ན། དགུན་ཁ་བོད་ལ་ཚ་དྲོད་ཆེ་ཆེ་རུ་འགྲོ་དུས་ཁོ་ཆར་པ་ཡོད་མ་རེད། ཤིང་ཚང་མ་སྐམ་པོ་ཡིན་པའི་སྐབས་སུ་ལ་ཨ་ནི་མེ་ཤོར་ར་དེ་འདྲའི་གནད་དོན་བྱུང་བསྡད་ཀྱི་འདུག་ད་ནི་མེ་ཤོར་ཡ་དེ་ལ་ཡང་ཁ་སང་ང་ཚོ་མེ་ཤོར་ཡ་ས་གི་ས་ཆ་མི་དེ་འདྲ་ལ་སྐད་ཆ་དྲིས་པའི་སྐབས་སུ་ཁོང་ཚོ་སྙིང་རྗེ་བོ་ཞིག་རེད། ད་ང་མང་པོ་ཞིག་བྱས་ན་ཨ་ནི་ཞིང་རྫི་བོ་འགྲོ་མཁན་དེ་ཚོ་མེ་ཡག་པོ་མ་བསད་ཅེས། ཐབས་མེད་པ་མེ་ཡག་པོ་མ་བསད་ནས་རེད་ཟེར་ཡ་དེ་འདྲའི་སྐད་ཆ་གཅིག་བཤད་ཀྱི་རེད། གཉིས་ནས་མི་ཁ་ཤས་ཐ་མག་འཐེན་ཡོད་ཟེར་ཡ་དེ་འདྲའི་གཅིག་བཤད། ཡིན་ན་གཅིག་གིས་ག་རེ་བཤད་སོང་ལབ་ན། དེང་སང་ད་ཤེལ་དམ་དང་འདྲ་མི་འདྲ་མང་པོ་རེད་བ། བི་ཡར་བཏུང་ཡག་འདྲ་བོ་དང་ཇུས་བཏུང་ཡག་དང་དེ་འདྲ་མང་པོ་ཕྱིན་ནས་རི་ལ་འཆམ་འཆམ་འགྲོ། ཨ་ནི་ཤེལ་དམ་གཡུག་བཞག་ཡོད་ཟེར་བ། ཤེལ་དམ་གཡུག་བཞག་པའི་སྐབས་སུ་ལ་ད་བོད་ས་མཐོན་པོ་ཅིག་ཉི་མའི་དྲོད་ཚ་བོ་ཡིན་དུས་ཤེལ་དམ་ནང་ང་ཚོས་མེག་ནི་ཕའི་བྱེད་ཀྱི་ཡོད་བ། ཉི་མའི་འོད་དེ་གི་ཤེལ་དམ་དེ་གི་འོད་དེ་གི་མི་གི་ཚ་བོ་བཟོས་བཞག་དེ་བཟོས་ནས་ཨ་ནི་མང་པོ་ཞིག་མེ་ཤོར་གི་འདུག་དེ་ཅི་དེ་ད་ག་སེ་གི་དྲོད་ཆེ་རུ་འགྲོ་ཡོད་པ་ནས་གསལ་བོ་བསྟན་བསྡད་ཀྱི་འདུག་ཡང་རྣམ་པ་ཚོ་ད་ལྟ་དེ། 2016་ཕྱི་ཟླ་12་ནང་ལ་ཡང་གནས་ཚུལ་གཅིག་བསྟན་བསྡད་ཡོད་རེད། ད་ལྟ་ཚན་རིག་གི་དུས་དེབ་ནང་ལོགས་ལ། དེ་ག་བཤད་ཡ་ལབ་ན། ད་ལྟ་མངའ་རིས་ལ་གངས་རྡིབ་བྱུང་ཡག་གི་གནས་ཚུལ་དཔེ་ཆེན་པོ་བྱུང་རེད། ཕྱི་ཟླ་7་པ་ནང་ལ་གངས་རྡིབ་ཆེན་པོ་གཅིག་བྱུང་། ད་ག་རང་བཞིན་ས་ཆ་དེ་རང་ལ་ཨ་ནི་ཕྱི་ཟླ་9་པ་ལ་ཡང་བསྐྱར་གངས་རྡིབ་བྱུང་བ་རེད། གངས་རྡིབ་བྱུང་ས་གི་ས་ཆ་ལ་གངས་རྡིབ་བྱུང་དུས་རྒྱུ་རྐྱེན་གཉིས་དགོས་ཀྱི་རེད། གཅིག་ནས་ཡང་ན་གངས་མང་དྲགས་ནས་མར་རྡིབ་ཡག་ཞིག་བྱས། གཞན་གཅིག་དེ་ཡང་དེ་ལ་དོ་བ་ལ་ཡང་གནས་ཚུལ་ཤུགས་ཆེན་པོ་དེ་ཡང་ན་ཚ་དྲོད་ཤུགས་ཆེན་པོ་རྒྱས་ཡ་དེ་འདྲས་ཀྱི་རྐྱེན་དགོས་ཀྱི་ལ་དེ། ད་ས་ད་འདི་ས་ཆ་དེ་འདྲས་གང་ཡང་མི་འདུག་ཡིན་ན་དེ་འདྲས་ཀྱི་ཟླ་བ་གཉིས་ནང་ལོགས་ལ་གངས་རྡིབ་ཐེངས་མ་གཉིས་བྱུང་ཡ་དེ་ག་རེ་རེད་འདུག་ལྟ་ཡིན་དེ་ཚན་རིག་པ་ཁོ་ཚོས་ཕྱོགས་བསྡོམས་བྱས་འདུག་ད་ཡིན་ན། བོད་ནང་གི་གནམ་གཤིས་ཚ་དྲོད་ཇེ་ཆེར་འགྲོ་བ་དང་གནམ་གཤིས་འགྱུར་ལྡོག་ཤུགས་ སྐྱོན་འདྲ་བོ་དེ་མངོན་གསལ་དོད་པོ་སྟོན་ཡོང་གི་འདུག་འདི་1950ནས་ཁོ་གནམ་གཤིས་འགྱུར་ལྡོག་ཤུགས་ཆེན་ཡོང་བསྡད་ཀྱི་ཡོད་རེད་བ། ཡིན་ནའང་དེ་གི་ཤུགས་རྐྱེན་དེ་མངོན་གསལ་དོད་པོ་མཐོང་ཐུབ་ཀྱི་ཡོད་མ་རེད། ང་ཚོ་ནས་ནི་ལུས་ཀྱི་ཟུངས་འདྲ་བོ་དེ་ག་ལེ་ག་ལེ་ཟད་བསྡད་ཀྱི་ཡོད་པ་མ་གཏོགས་མདོག་ཤོར་གྱི་ཡོད་མ་རེད་བ། ད་2016ནས་མདོག་ཤོར་ཡ་མངོན་གསལ་དོད་པོ་ཐོན་ཡ་འགོ་བཙུགས་ཀྱི་འདུག་ཟེར་ནས་ཁོ་རང་ཚོ་དེ་དཔེ་ཚིག་དེ་ཚོ་དཔེ་སྙན་གསལ་བོ་གསུངས་བཞག་ཡོད་དེ། Stable ལབ་ཡ་དེ། བོད་ Tibet Plateau དེ་སྔོན་མ་ཡིན་ན་འབྱུང་བའི་རྐྱེན་ཉུང་ཉུང་ stable ཞིག་རེད། ད་དཔེ་མི་སྲིད་དེ་འདྲའི་མང་པོ་ཡོང་གི་འདུག་ཟེར་ནས་ཤོད་སྟངས་གཅིག་བྱས་ཤག་ད་ད་ལྟ་དེ་རེད། 2015གི་རྒྱ་ནག་འདི་ད་བོད་རང་སྐྱོང་ལྗོངས་ཀྱི་ཡང་གནམ་གཤིས་ཀྱི་སྙན་ཐོ་འདི་ག་རེ་བཏོན་བསྡད་ཡོད་ལབ་ན། 2015གི་ཕྱི་ཟླ་9པ་དེ་ནི་ཚ་དྲོད་ཆེ་ཤོས་ཤིག་རེད་འདུག་ཟེར། ད་ང་ཚོས་ཟེར་གི་ད་2015དེ་འཛམ་གླིང་ནང་ཚ་དྲོད་ཆེ་ཤོས་རེད་ཟེར། ཡང་16དེ་ཚ་དྲོད་ཆེ་ཤོས། ལོ་ནས་ལོ་དེ་ཚ་དྲོད་ཆེ་ཆེར་འགྲོ་གི་འདུག་དེ་ན་བོད་ལ་ཡང་དེ་འདྲའི་ད་ག་རང་བྱུང་གི་འདུག་ཟེར་ནས་བཤད་ཀྱི་འདུག་ད་ལོ་རྒྱུས་ཐོག་ལ་ཡང་གནམ་གཤིས་དེ་འདྲའི་འགྱུར་བ། གནམ་གཤིས་འགྱུར་བ་དེ་འདྲ་མང་པོ་འགྲོ་ཡོད་རེད་ཟེར། འགྲོ་བསྡད་ཡོད་པ་གསལ་པོ་ཆགས་ཀྱི་འདུག་དཔེར་ན། ལོ་ངོ་སྟོང་ཕྲག་4ལྷག་ཙམ་སྔོན་ལ། ཨ་ནི་ད་ལྟ་ཆར་དུས་ཞེས་ར། རྒྱ་གར་གྱི་ཆར་དུས་བོད་ལ་ཡོང་བསྡད་ཆར་དུས་དེ་ལ་ཧོབ་ཏེ་ལ་འགྱུར་བ་ཆེན་པོ་ཞིག་བྱུང་འདུག་འགྱུར་བ་ག་རེ་བྱུང་འདུག་ཞུ་བ་ཡིན་ན། ཨ་ནི། ཆར་དུས་ཡོང་སྟངས་འདྲ་བོ་དེ་ལ་འགྱུར་བ་ཆེན་པོ་ཞིག་འགྲོ། ཁ་ཕྱོགས་འདྲ་བོ་ཤུགས་ཆེན་པོ་ཞིག་འགྱུར་ཡོང་བའི་སྐབས་སུ་ལ། དེའི་རྐྱེན་གྱིས་ཅི་བྱས་ན་ཨ་ནི་སྐབས་དེ་དུས་ཀྱི་རིག་གནས་དུ་ཨ་ནི། དཔལ་ཡོན་མང་པོ་ཞིག་ལ་དོ་ཕོག་ཐེབས་ནས་ཉམས་རྒུད་བྱུང་ཡག་དེ་འདྲས་བྱུང་འདུག་བོད་ལ་ཡང་དེ་ནང་བཞིན་གྱི་དེ་འདྲས་བྱུང་འདུག་ཟེར་ནས་སྙན་ཐོ་གཅིག་སླེབས་ཀྱི་འདུག་ཡང་ད་ལྟ་སྙན་ཐོ་གཞན་པ་གཅིག་ National Geography ནང་ལ་ག་རེ་བཏོན་འདུག་ལབ་ན། ལོ་ངོ་700ལྷག་ཙམ་སྔོན་ཕྱི་ལོ་1300བར་དུ་ལ་སྟོད་མངའ་རིས་ཕྱོགས་ལ་ཧོབ་ཏེ་ལ་ཆར་པ་རྒྱག་ཡ་མེད་པ་ཆགས་ནས། བོད་པ་མང་པོ་ཞིག་ཞིང་ལས་བཞག་ནས་བྲོས་འགྲོ་གི་ཐུག་བཞག་ཁ་ཤས་བལ་ཡུལ་མར་བྲོས་འགྲོ་ཡ་དང་། ཨ་ནི་ད་ལྟ་གུ་གེ་རྒྱལ་རབས་ལྟ་བུ་ཡིན་ན་མཐའ་ནས་ཡར་ནང་ལོགས་ཡར་དབུས་ལ་ཡར་འགྲོ་བཞག་ཡ་དེ་འདྲ། ནས་དེ་ས་དྲོ་ས་ལ་ཡར། དེ་འདྲའི་ཤུགས་རྐྱེན་ཆེན་པོ་ཞིག་བྱུང་འདུག་ཟེར་ནས་སྙན་ཐོ་གཅིག་ཐོན་བསྡད་ཡོད་རེད། ཡང་ད་ལྟ་ད་ག་ནང་སྙན་ཐོ་ད་ག་རང་སྟོན་མཁན་དེ་གིས་ཡང་གཞན་པ་ཁོ་ཚོ་ཉམས་ཞིབ་བྱེད་མཁན་གཅིག་ག་རེ་བཤད་ལབ་ན། 1300ལ་སྤྱིར་བཏང་གི་བོད་ཙམ་མ་ཡིན་པ་ཨབ་གྷ་ནི་སི་ཐན་དེ་གི་བེལ་ཊི་བྱས་ར་དེ། བོད་ཨབ་གྷ་ནི་སི་ཐན་ཨི་རན་དེ་གི་ད་ས་ད་ད་དེ་ང་ཚོ་ tropical land དེ་ནང་ལོགས་ལ་ཆར་པ་ཉུང་འགྲོ་ཡ་གི་ཁ་ཤས་ལ་ཉུང་འགྲོ་ཡ་དེ་ཁ་ཤས་མང་འགྲོ་ཡ་གི་འགྱུར་བ་ཆེན་པོ་ཞིག་ཐེབས་འདུག་ཡིན་ནའང་བོད་ཀྱི་མངའ་རིས་ཕྱོགས་ལ་ཆར་པ་ཉུང་རུ་འགྲོ་བ་དཔེ་མི་སྲིད་མངོན་གསལ་དོད་པོ་འདུག 1300ལ། དེ་ཅི་སྟེ་ང་ཚོ་སྐབས་དེ་དུས་1300ནས་བོད་ཀྱི་དཔལ་ཡོན་མང་པོ་ཞིག་ཉམས་རྒུད་འགྲོ་གི་ཡོད་པ་དེ་གནམ་གཤིས་ཀྱི་སྡུག་རུ་འགྲོ་བ། དེ་འདྲའི་སྐྱོན་མཐོང་གི་འདུག་ད་ཡང་ཉམས་ཞིབ་ཅིག་ག་རེ་བྱས་ཡོད་ན་དེ་འདུག་ཨ། དེ་སྙིང་རྗེ་བོ་ཡོད་རེད་ཡང་། ཡུལ་ཤུལ་མང་འཁྲུངས་ཀྱི་དུས་རབས་བརྒྱ་རབས་400ལྷག་སྔོན་དང་ཡང་དུས་རབས་15དེ་གཉིས་བར་ལ་ནི། 400BC དང་15AD བར་ལ་ཆར་པ་ཉུང་འགྲོ་ཡག་ཤུགས་རྐྱེན་ཞིག་བྱུང་འདུག་དེ་ཚོ་ཡང་ང་ཚོ་དོ་སྣང་སྤྲད་དགོས། དེ་ཡིན་དུས་ཁོ་ལོ་རྒྱུས་ཐོག་ནས་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་པ། དཀའ་ངལ་དེ་ལ་འཕྲད་པའི་དབང་གིས་བོད་ལ་ཉམས་རྒུད་ཆེན་པོ་འགྲོ་གི་ཡོད་པ་དེ་འདྲའི་ཞིག་བསྟན་གྱི་འདུག་ད་དེ་ང་ཚོའི་གནམ་གཤིས་འགྱུར་ལྡོག་སྐྱོན་ཡིན་པ་དེ་སྟོན་ཡ་ཞིག་རེད། ད་སྐྱོན་གཉིས་པ་དེ། Rapid Urbanization ལབ་དེ་གྲོང་ཁྱེར་འཛུགས་སྐྲུན་ཤུགས་ཆེན་པོ་བྱས་བཞག་ཡ་དེ་རེད། ཁ་སང་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། རྒྱ་ནག་གི་2015ལོ་ལ་གྲོང་ཁྱེར་འཛུགས་སྐྲུན་བྱེད་ཡག་ཚད་གཞི་འདྲ་བོ་དེ་བརྒྱ་ཆ་56དེ་ཚེག་གཅིག་རེད། 2020ལོ་ལ་བརྒྱ་ཆ་60ཟིན་ཡག་ཡིན་པ་ཁོང་ཚོས་ཀྱིས་ད་ལྟ་དམིགས་འབེན་བཞག་བྱས་རེད། ད་2020དེ་རྒྱ་ནག་གཞུང་གིས་ཨ་ནི་འབྱོར་འབྲིང་ཅན་གྱི་སྤྱི་ཚོགས་ཤིག་ལ་བསྐྲུན་གྱི་ཡིན་ཟེར་ཡག་གི་དེ་དམིགས་ཡུལ་ཆེན་པོ་ཞིག་རེད། དེ་ནང་ལ་བོད་ཡོད་ཚུལ་དེ་ར། ད་དེ་ད་རྣམ་པ་ཚོ་དེ་དཔེར་ན་དེ་ཞིག་ཏུ་རྒྱ་ནག་ཁོ་རང་ཚོ་ད་ནི་ NDRC། NDRC དེ་རྒྱ་ནག་གཞུང་གི་ Planning Commission འདྲ་བོ་དེ་རེད། འཆར་འགོད་བྱེད་མཁན་དེ། ཁོང་ཚོས་ག་རེ་བསྟན་ཡོད་ལབ་ན། ཕྱི་ལོ་1978ནས་2014བར་ལ་ཨ་ནི་ཕྱི་ལོ་1978ལོ་ལ་གྲོང་ཁྱེར་ནང་ལོགས་ལ་བསྡད་མཁན་དེ་ས་ཡ་170འདུག་ཡིན་ན་2014ལ་ཨ་ནི་750ཆགས་འདུག་ཟེར་ཞིག་དང་། ད་དེ་ག་རེ་བསྟན་གྱི་འདུག་ལབ་ན། ད་ག་ཟིག་མང་རུ་འགྲོ་ཡོད་པ། རྣམ་པ་ཚོ་ངས་དེ་ཞིག་ཤོག་གཏམ་ཞིག་བྱས་བཞག་ཡོད། གལ་སྲིད་1978ནས་2014ལ་དེ་འདྲ་ཞིག་མང་རུ་འགྲོ་ཡོད་པ་ཡིན་ན། ལོ་35ནང་ལོགས་ལ་ཨ་ནི་གྲོང་ཁྱེར་ནང་བསྡད་མཁན་མི་འབོར་དེ་ས་ཡ་580ལྷག་ཙམ་མང་རུ་ཕྱིན་བསྡད་ཡོད་པ་རེད། དེ་ཡིན་ན། ལོ་རེ་རེ་ལ་རྒྱ་ནག་ནང་ལོགས་ལ་ཨ་ནི་གྲོང་ཁྱེར་ནང་བསྡད་མཁན་མི་དེ་མི་ས་ཡ་16དང་ཚེག་ཕྱེད་ལྷག་ཙམ་ལོ་ལོ་ལ་འཕར་འགྲོ་གི་ཡོད། གལ་སྲིད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན། ཡང་ད་ག་ནང་བཞིན་གྱི་ཁོ་རང་ཚོ་རྒྱ་ནག་གཞུང་རང་བསྟན་བཞག་རྒྱུ་རེད། དེ་ནི་ག་རེ་བཤད་ཀྱི་ལབ་ན། 1978ལོར་རྒྱ་ནག་ལ་གྲོང་ཁྱེར་193ཡོད་རེད། 2014ལ་ཨ་ནི་653ཆགས་འདུག་དེ་འདྲས་ཡིན་པ་ཡིན་ན། ཨ་ནི་ལོ་35ནང་ལོགས་ལ་ཨ་ནི་གྲོང་ཁྱེར་460ལྷག་ཙམ་མང་རུ་ཕྱིན་པ་རེད། དེ་ཡིན་ན་ལོ་རེ་རེའི་ནང་ལོགས་ལ་རྒྱ་ནག་ནང་གྲོང་ཁྱེར་13་ལྷག་ཙམ་མང་འགྲོ་གི་ཡོད་རེད། ཅི་སྟེ་ཧ་ལས་ཡག་གི་གྲོང་ཁྱེར་གྱི་མང་འགྲོ་ཡག་དེ་དམིགས་བསལ་ཆེན་པོ་ཡོད་པ་དཔེ་གསལ་བོ་བསྟན་བསྡད་ཀྱི་འདུག་ད་བོད་ལ་ད་ཁ་ཚོན་རི་ཏི་ལགས་གསུངས་པ་ནང་བཞིན་བོད་ལ་ག་རེ་བྱུང་བསྡད་ལབ་ན། བོད་ལ་ཡང་དེ་གྲོང་ཁྱེར་འཛུགས་སྐྲུན་མང་རུ་འགྲོ་ཡ་དེ་ག་རེ་སྟོན་གྱི་ཡོད་ལབ་ན། 2014་ལོ་ལ་བོད་ཀྱི་གྲོང་ཁྱེར་གྱི་ཚད་གཞི་འདྲ་བོ་25.7་ཡིན་ན། 2030་ལོ་ལ་ཨ་ནི་30%་ཆགས་ཡ་མི་ཁོང་ཚོས་ཀྱི་འཆར་གཞི་བྱེད་ཀྱི་འདུག་དེ་ཡིན་ན་རྒྱ་ནག་གཞུང་གི་གྲོང་ཁྱེར་འཛུགས་སྐྲུན་མགྱོགས་རུ་འགྲོ་ཡ་གི་ཚད་གཞི་དེ་3.9་ཆགས་ཀྱི་འདུག་ལོ་ལྔ་ནང་ཡིན་ན། བོད་ག་ཅིག་དེ་4.3་བྱས་ཏེ་བོད་ལ་རྒྱ་ནག་སྤྱི་ཡོངས་ལས་བོད་ལ་མགྱོགས་རུ་འགྲོ་གི་ཡོད་པ་གསལ་བོ་ཆགས་ཀྱི་འདུག་ད་རྣམ་པ་ཚོ་དེ་ངས་འདི་བསྡུས་ཚིག་ཞུ་བ་ཡིན་ན། དཔེར་ན་འདི་ཆབ་མདོ་རེད། ཆབ་མདོར་འདི་འདྲའི་གི་ས་ཆུང་ཆུང་ཞིག་ལ་གྲོང་ཁྱེར་འཛུགས་སྐྲུན་ཤུགས་ཆེན་པོ་ཆགས་བསྡད། གཉིས་ནས་འཇོ་མདའ་རེད། འཇོ་མདའ་ལ་གནས་ཚུལ་བྱུང་བསྡད་པ་ས་དེ་རེད། ས་ཆུང་ཆུང་ཞིག་ནང་གྲོང་ཁྱེར་འཛུགས་སྐྲུན་ཤུགས་ཆེན་པོ་བྱུང་བའི་སྐབས་སུ་ལ། ཁ་ཅིག་འཇོ་མདའ་ནང་ལོགས་ལ་ཁང་པ་ཐོག་ཐག་ལྔ་ཆེ་བ་ཞིག་མར་ལུས་སོང་། དེ་ལུས་ཡ་རྒྱུ་རྐྱེན་ག་ཆགས་ལབ་ན། ཁང་པ་གི་རྒྱབ་དེ་ལ་ཆུ་ཆེན་པོ་ཞིག་ཡོད་ཡིན་ཙང་ས་གི་འདང་གི་མེད་དུ་ཆུ་ནང་ལོགས་ལ་རྨང་གཞིའི་ཀ་བ་བཙུགས་བཞག་ཡོད་རེད་ཟེར་གི་འདུག་བ། ས་ཆ་ཧ་འགྲོ་མྱོང་ངེས་འདུག་དེ་འདི་ཆུ་ཆེར་ཡོང་དུས་ཁོ་ཁྱེར་ཡོང་ཁྱེར་འགྲོ་གི་ར། དེ་ག་རེ་སྟོན་གི་རེད་ན། ས་ཆ་ཆུང་ཆུང་ཞིག་ལ་འཛུགས་སྐྲུན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། ས་གི་མ་འདང་། དེའི་རྐྱེན་ནས་ཨ་ནི་དེ་འདྲའི་ལུས་འགྲོ་ཡ། དེ་ཅི་ཆགས་པ་དེ་ད་མགྱོགས་སུ་འགྲོ་གི་འདུག་ཨ་ནི་ད་གསུམ་པ་དེ་དེ་རེད། ཨ་ནི་བོད་ཀྱི་ཁང་པ་གི་བཟོ་ཅི་སྐྱོ་བོ་རེད་ཟེར་ཡ་དེ་རེད། སྐྱོ་བོ་རེད། དང་པོ་ཟེར་ཡ་དེ་སྡེ་དགེ་རེད། སྡེ་དགེ་ལ་ཉེ་བའི་ཆར་ལ་ཨ་ནི་ཆར་པ་ཤུགས་ཆེན་པོ་བརྒྱབ་ནས་སྡེ་དགེ་མཐིལ་ལ་དཀའ་ངལ་བྱུང་སོང་། ད་སྡེ་དགེ་དང་ཏྲེ་ཧོར་བྱས་ཨ་ནི་བོད་ས་ཆ་མང་པོ་ཞིག་ལ་ག་རེ་ཡོད་ན་ཁང་པ་ཚང་མ་འདམ་བག་གིས་བརྩིགས་པ་ཡ་གྱང་བརྡུངས་བཞག་རྒྱུ་ཞིག་ལ། ཨ་ནི་ཐོག་ཚང་མ་དེ་ཡིན་པ། ཤིང་གིས་བཟོས་རྒྱུ། ཨ་ནི་ཐོག་ལེབ་ལེབ་ཡིན་པ། ཐོག་ཁ་བཤད་རྒྱུ་ཡིན་པ། དེ་ཅི་སྟེ་སྐྱེས་མ་འདི་ཚོ་ཚང་མ་བོད་ལ་ཆར་པ་ཞེ་དྲག་རྒྱག་གི་མེད་ཡིན་ཙང་ཉི་མའི་དྲོད་མང་པོ་ཡོང་ས། དེའི་ཆེད་དུ་བཟོས་བཞག་ར། ཁང་པ་དྲོ་པོ་ཡོང་ཡ་ཆེད་དུ་བཟོས་བཞག་རྒྱུ་རེད་བ། ཆར་པ་ཡོད་མ་རེད་བ། ད་དེ་ནི་དེང་གི་དུས་ལ་ཆར་པ་མང་རུ་འགྲོ་བའི་སྐབས་སུ་དེ་བསྡད་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཁོ་གྱང་དེ་འདམ་བག་ཆགས་དེ་ཐོག་དེ་ལེབ་ལེབ་ཆགས་དེ་ཆུ་ཡིན་ན་སྲ་ས་ཡོད་རེད། ཁང་པ་དཀྱིལ་མ་ལ་ཁ་ཕྱེ་བཞག་ཡོད་ར། ཉི་མ་མང་པོ་ཕོག་ཡ་ཆེད་ཁང་པ་དཀྱིལ་མ་ཁ་ཕྱེ་བཞག་ཡོད་དེ་ཁང་པ་ནང་ལོགས་ལ་ཆུ་སླེབས་ཡོང་གི་ཡོད་རེད། དེ་འདྲའི་དབང་གིས་ཨ་ནི་སྔས་མ་གི་ཁང་པ་བཟོས་བཞག་རྒྱུ་ཉི་མ་མང་པོ་ཕོག་ཡ་ཆེད་དུ་བཟོས་བཞག་རྒྱུ་དེ་ད་ལྟའི་ཆ་ལ་གནས་འདུག་ཡང་གཅིག་ནས་དེ་ཁང་པ་མང་ཆེ་བ་དེ་ཤར་དང་ལྷོ་ལ་ཁ་གཏད་དེ་རེད། དེ་གཏད་ཡིན་ཙང་ག་རེ་བྱས་ན་ཁོ་ཉི་མ་ཡར་ཕོག་གི་རེད་བ། ད་ཆར་པ་རྒྱག་ཡིན་ན་ཡང་ཤར་དང་ལྷོ་ནས་ཆར་པ་ཡོང་གི་རེད་བ། བོད་ནང་ཆར་པ་མང་ཆེ་བ་དེ་ཤར་དང་ལྷོ་ནས་ཡོང་གི་ཡོད་རེད། རྒྱ་ནག་ནས་ཡར་East Asia monsoon དང་South East India monsoon རེད། ད་དེ་གང་རི་བོ་ད་ལྟ་Mount Everest འགྲམ་ལ་རོང་ཕུག་དགོན་པ་དེ་ལྟ་བུ་ཡིན་ན། སྟོད་མངའ་རིས་དང་ས་ཆ་མང་པོ་ཞིག་ལ་ཁང་པ་ཚང་མ་ཨ་ནི་སྒོ་སྒེའུ་ཁུང་ཉུང་ཉུང་། ཨ་ནི་རྡོ་རྩིག་བརྩིགས་བཞག་རྒྱུ་དེ་འདྲ་ཡོད་རེད། དེ་ག་རེ་སྟོན་གྱི་ཡོད་ལབ་ན། སྤྱིར་བཏང་ཆར་པ་ཉུང་ཉུང་ཡིན་ན་ཡང་རླུང་འཚུབ་ལྷགས་པ་གྲང་མོ་ཞེ་པོ་ཞིག་རེད་བ། དེ་ཡིན་དུས་ལྷགས་པ་བཀག་ཡ་ཆེད་དུ་ཨ་ནི་རྣམ་པ་ཚོ་རྡོ་རྩིག་བརྩིགས་བཞག་དེ་འདྲ། དེ་ཡིན་དུས་ཁང་པ་དེ་ཡང་ས་ཆ་དེ་ཡི་གནས་བབ་ལ་ལྟོས་ནས་བརྒྱབ་བཞག་རྒྱུ་ཞིག་རེད། ཡང་ད་ལྟ་རོང་བྲག་རྒྱལ་རོང་གི་ས་ཆ་མང་པོ་ཞིག་ག་རེ་ལབ་ན། ཆར་པ་འབེལ་པོ་དེ་འདྲ་ཡིན་ཙང་ཡང་ཆར་པ་དེ་ལ་དཔག་པའི་ཁང་པ་གི་སྤུས་ཚད་དེ་ཡར་འགྲོ་གི་ཡོད་པ། ཁང་པ་གི་བཟོ་སྟངས་དེ་ཡར་འགྲོ་གི་ཡོད་པ་དེ་ཅིག་བྱ་དེ། ཨ་ནི་འགྲམ་ལ་ཡིན་ན་ཆར་པ་འབེལ་པོ་རེད་བ། དེ་གི་དེ་ཚོ་ཚང་མ་ལ་ཆར་པ་འབེལ་འགྲོ་ཡ་དང་མང་ཡ་ཡིན་ཙང་ཨ་ནི་ཁང་པ་གི་བཟོ་ལྟ་དེ་ཚོ་ཡང་ཆར་པ་དེ་ལ་དཔག་པའི་གི་ཅིག་བཟོས་བསྡད་ཡོད་པ། དེ་ཡིན་དུས་ད་ང་ཚོས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན། ད་ལྟ་སྡེ་དགེ་ལ་ཡོད་པ་ནང་བཞིན་ཁང་པ་དེ་ཚོ་ཚང་མ་གི་ད་དུས་ཀྱི་གནམ་གཤིས་ཀྱི་གནས་བབ་དེ་ལ་བསྡད་ཐུབ་ཀྱི་ཡོད་མ་རེད། གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཁང་པ་འདི་འདྲའི་འདྲ་བོ་ག་བ་ལ་ཡོད་རེད་ཟེར་ན། ཨབ་གྷ་ནི་སི་ཐན་ལ་བོད་ད་ལྟ་ཨ་ནི་ཡང་གྱང་བརྡུངས་བཞག་རྒྱུ་ཅིག་འདི་འདྲ་ཡོང་གི་འདུག་ག་གང་ཡིན་ཟེར་ན་ཆར་པ་དཀོན་པོ་ར། ཁོ་ཚོ་ཨབ་གྷ་ནི་སི་ཐན་སྟོད་ལ་རེད་ད། དེ་ཡིན་ཙང་འདི་ཚོ་ཚང་མ་ག་རེ་སྟོན་ཡོད་ལབ་ན། སྔས་མ་ང་ཚོས་བཟོས་བཞག་རྒྱུ་དེ་ཨ་ནི་གནམ་གཤིས་གྲང་མོ་ཞིག་ལ་ཡོང་ཡ། གྲང་མོ་དང་བསྡད་ཡ་ལ་ཉི་མ་མང་པོ་ཕོག་ཡ་ཆེད་དུ་བཟོས་རྒྱུ་ར། ད་དེ་ཨ་ནི་ཆར་པ་འབེལ་རུ་འགྲོ་ཡིན་ཟེར་སྐབས་སུ་དེ་ལ་འགྱུར་བ་ཞིག་གཏང་དགོས་ཡོད་པ་དེ་རྒྱུ་ཆེན་ཞིག་ཐུག་བསྡད་ཡོད། ད་བཞི་པ་དེ། བཞི་པ་དེ་location topography ལབ་ར། ད་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ད་འདི་བོད་ནང་ལོགས་ལ་ཨ་ནི་ཆུ་ལོག་རྒྱུག་ཡ་དེ་མང་པོ་ག་རེ་བྱས་ནས་བྱུང་ལབ་ན། བོད་ཀྱི་ཁམས་ཡུལ་སྡེ་གྲོང་སྡེ་ཆགས་ས་ཚང་མ་ཆུ་ཡི་འགྲམ་ལ་ཆགས་ཀྱི་ཡོད་རེད། ཆུ་དེ་ག་བ་ལ་ཡོང་གི་རེད་ཟེར་ན་ཆུ་ལུང་པ་ནང་ལ་ཡོང་གི་རེད་བ། ཆུ་གི་ས་ཁ་བཀག་ནས་ལུང་པ་ཆགས་ཡོང་བ་རེད། དེ་ནང་ཆུ་ཡི་འགྲམ་ལ་གྲོང་པ་ཆགས་རེད། གྲོང་པ་དེ་ཡང་ལུང་པ་ཆུང་ཆུང་ཞིག་ནས་ཆགས་ཡོང་བའི་སྐབས་སུ་ལ། ཆར་པ་ཆེན་པོ་བརྒྱབ་པའི་སྐབས་སུ་ལ་ཆུ་ཚང་མ་ལུང་པ་ནང་ཐིམ་ཡོང་། ལུང་པ་ནས་ད་ག་ཚོད་ཡོད་གམ། ཨ་ལེ། ལགས་སོ། ཨ་ནི་ད་ངས་མགྱོགས་སུ་མ་ཐུབ་ཤག་དེ་བྱས་དུས་དཔེར་ན་དེ་ར། ཨ་མདོ་ས་ཆ་ན་ནིང་ལ་འདམ་རུད་རྒྱུགས་སོང་། འདམ་རུད་རྒྱུགས་པའི་སྐབས་སུ་ག་རེ་བྱུང་ལབ་ན། ས་ཆ་ཡན་ལ་དེ་ཤིང་ནགས་མེད་ཡིན་ཙང་ཆར་པ་གང་བརྒྱབ་པ་དེ་ས་སྒོ་བརྒྱབ། ས་གི་འདམ་བག་མར་འཁྱེར་ཡོང་དུ་ཕྱིན་ནས་ས་རྒྱུག་གི་ཡོད་རེད། ནི་རོང་བྲག་ལ་ཡིན་ན་ས་ཆུང་ཆུང་ཞིག་ནས་ཁང་པ་མང་པོ་རྒྱག་ཤེས་ཀྱི་དེ་རེད། ད་འདི་དངོས་གནས་བྱས་ན་འདི་སྙན་པོ་ཡོད་རེད། ད་དེ་ལ་ཡ་ཡིན་ས་རེད། དཔེར་ན་དེ་རེད། ད་adaptation ལབ་ཡ་དེ་རེད། adapt བྱེད་མ་ཐུབ་པ་དེ་སྔོན་མ་འདས་པའི་ལོ་རྒྱུས་ནང་ང་ཚོས་adapt ཞེ་པོ་བྱེད་འདུག་ཨ། དཔེར་ན་ལོ་ངོ་7000་ལྷག་ཙམ་སྔོན་ལ། ང་དེ་ལ་དྲི་བ་དྲིས་ནས་མི་དགོས་ཨ་ཅེ། ལོ་ངོ་7000་ལྷག་ཙམ་སྔོན་ལ་ག་རེ་བྱུང་རེད་ལབ་ན། བོད་ཀྱི་འབྲོག་པ་གཡག་ཐོག་མ་སྒོ་ཕྱུགས་ལ་ཉར་འདུག་ཨ། གཡག་སྒོ་ཕྱུགས་ལ་ཉར་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ཀྱི་འཚོ་བ་དེ། བོད་པ་ཚོ་ཨ་ནི་ས་མཐོན་པོ་དང་གནམ་གཤིས་གྲང་སར་བསྡད་ཐུབ་ཡ་ལ་ཕན་ཐོགས་བྱུང་འདུག་ཟེར་ཅི་བཤད་ཡོད་རེད། འགྲོ། ད་ལྟ་གཡག་དེ་མང་རུ་འགྲོ་ཡ་དེ་ལོ་3600་ལྷག་ཙམ་སྔོན་ལ་གཡག་གི་གྲངས་ཚད་འདྲ་བོ་དེ་ལྡབ་དྲུག་མང་རུ་འགྲོ་འདུག་ཟེར་ཡ་ཞིག་ཞུ་ད་དེ་ཅི་དེ་བོད་པ་མི་འབོར་མང་རུ་འགྲོ་གི་ཡོད་པ་དང་གཡག་བེད་སྤྱོད་ཆེ་རུ་འགྲོ་གི་ཡོད་པ་གསལ་བོ་ཅིག་བསྟན་གྱི་འདུག་དེ་འདས་པའི་ལོ་རྒྱུས་ནང་ང་ཚོ་བོད་ཨ་ནི་གནམ་གཤིས་འགྱུར་ལྡོག་ལ་དེ་འདྲ་གོམས་འདྲིས་བྱེད་འདུག་ཟེར་གྱི་ཡོད་ད། ཨ་ནི་གཞན་པ་ཅིག་ག་ལབ་ན་ཨ་ནི་ལོ་ངོ་3600་ལྷག་ཙམ་སྔོན་ལ་ང་ཚོས་ཀྱི་ཁ་ལག་ཟ་ཡ་དེ་གྲོ་ཆག་རེད་ད། དང་པོ་གྲོ་ཆག་ནས་ནས་ལ་བརྗེ་བོ་བརྒྱབ་འདུག་གང་ཟེར་གྲོ་ཆག་དེ་གནམ་གཤིས་གྲང་སར་སྐྱེ་གི་མེད་ཡིན་ཙང་བོད་གནམ་གཤིས་གྲང་རུ་གྲང་རུ་འགྲོ་དུས་གྲོ་ཆག་མར་སྐྱེས་ནས་ད་གཞན་པ་ཡི་དགོས་ར་དེ་ཅི་དེ་ཁོང་ཚོས་ནས་བཏབ་འདུག་ནས་བཏབ་ནས་ནས་དེ་གནམ་གཤིས་མཐོ་ས་དང་གནམ་གཤིས་གྲང་སར་སྐྱེ་གི་ཡིན་ཙང་དེ་ལ་བབ་པའི་ཡ་བོད་ཀྱི་འཚོ་བ་སྐྱེལ་ཐུབ་ཡ་དེ་ཚང་མ་ག་རེ་བྱས་ཡོང་ན་ལོ་རྒྱུས་ཐོག་ལ་བོད་ཀྱི་གནམ་གཤིས་འགྱུར་ལྡོག་ལ་གོམས་འདྲིས་བྱས་འདུག་ཟེར། ཨེ་ཌེབ་ཊེ་ཤན་དཔེ་མི་སྲིད་སྐྱག་མོ་ངན་པ་བྱས་འདུག་ཟེར་ཡ་དེ་རེད། ཨ་ནི་ད་དེ་ཚོ་ཞུ་མི་དགོས་པ་ཅིག་ཡང་ད་ལྟ་སེམས་ཅན་ཡིན་ན་ཡང་བོད་ལ་ཨེ་ཌེབ་བྱེད་ཟེར་ཡ་ཞུ་ར། ད་ལྟ་ཨའི་སི་ཨེ་ཇི་མ་སླེབས་སྔོན་ཨའི་སི་ཨེ་ཇི་ཐོག་མ་དེ་བོད་ལ་སླེབས་འདུག་ཨ། བོད་ལ་སླེབས་ཡོད་ད་བོད་ལ་སེམས་ཅན་ཚང་མ་གི་འཛམ་གླིང་གཞན་ལ་ཨའི་སི་ཨེ་ཇི་མ་སླེབས་སྔོན་ལ་བོད་ལ་ཨ་ནི་སོ་སོ་ལུས་ལ་སྤུ་སྐྱེ་ཡ་དང་དེ་འདྲ་ཚང་མ་བྱུང་ནས་ཨ་ནི་ས་ཆ་གཞན་པ་ལ་མར་འགྲོ་འདུག་ཁོ་ཚོ། དེ་བཞིན་ battleground adapt, Tibet is battleground for adaptation ཟེར་ཡ་དེ་རེད། ཡང་ད་དེ་མར་འགྲོ་བཞག་ཅིག་ད་ཀོན་ཀུ་ལུ་ཤན་དེ་རེད། ག་རེ་ཟེར་ན་ངས་ག་རེ་བཤད་ཡོད་ལབ་ན། ད་མ་འོངས་པ་ཆར་པ་མང་འགྲོ་གི་གནམ་གཤིས་ཚ་རུ་འགྲོ་གི་འདུག་དེ་ཡིན་དུས་ཨ་ནི་ཆུ་ལོག་རྒྱུག་ཡ་ཨ་ནི་འདམ་རུད་རྒྱུག་ཡ་ཤིང་ནགས་མེ་ཤོར་ཡ་དེ་འདྲ་མང་པོ་ཡོང་ས་རེད། དེ་ཡིན་ན་ད་ང་ཚོས་ག་རེ་བྱེད་དགོས་རེད། ང་ཚོའི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཞང་ཞུང་ཕུན་སུམ་ཚོགས་པའི་ཞང་ཞུང་གི་རྒྱལ་རབས་དང་སྟོབས་འབྱོར་མངའ་ཐང་ལྡན་པའི་བོད་བཙན་པོའི་དེ་ཚོ་ཚང་མ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། སྐབས་དེ་དུས་ཀྱི་གནམ་གཤིས་དང་རིག་གཞུང་དང་རིག་གནས་མང་པོ་ཞིག་བསྟུན་ནས་འགྲོ་ཐུབ་པའི་དབང་གིས་སྟོབས་འབྱོར་མངའ་ཐང་ལྡན་རེད། ཡིན་ན་ཡང་དེ་ཚོ་གློ་བུར་དུ་ཉམས་པ་དེ་ཡང་སྐབས་དེ་དུས་ཀྱི་གནམ་གཤིས་ཀྱི་ཤུགས་རྐྱེན་དེ་ཚོ་མགོ་མ་ཚོས་པ་དེ་དེ་ཚོ་ལ་གོམས་འདྲིས་བྱེད་མ་ཐུབ་པ་དེ་ཉམས་རྒུད་ཆེན་པོ་ཞིག་བྱུང་འདུག་དེ་ཡིན་ན་ད་ང་ཚོའི་རིག་གཞུང་འདི་རེད་བསམ་སྟེ་དེ་ལ་འཐམ་གྱིས་བསྡད་མ་བསྡད་པ་བྱས། གནས་པ་སྐབས་དེ་དུས་ཀྱི་གནམ་གཤིས་ཀྱི་འགྱུར་བ་ལྟ་གིན་ལྟ་གིན་བྱས་ནས་ཨ་ནི་ག་ཟེར་ན་རིག་གཞུང་ཐམས་ཅད་གནམ་གཤིས་དེ་ལ་དཔག་ནས་ཡོང་གི་ཡ་ཡིན་ཙང་གནམ་གཤིས་དེ་ལ་དཔག་པའི་རིག་གཞུང་ལ་བརྗེ་བོ་བརྒྱབ་ནས་ང་ཚོའི་ཁང་པ་ཡིན་ན་རྒྱག་སྟངས་ཡིན་ན་བརྗེ་བོ་རྒྱག་དགོས་ཡ། ཁ་ལག་ཟ་ཡིན་ན་བརྗེ་བོ་རྒྱག་དགོས་ཡ་དང་བྱེད་སྟངས་ཡིན་ན་བརྗེ་བོ་རྒྱག་ཡའི་དུས་ཚོད་ཅིག་སླེབས་འདུག་དེ་མ་སླེབས་པ་ཡིན་ན་ང་ཚོ་དེ་ལ་ཡོད་ར། གལ་སྲིད་ཨེ་ཌེབ་བྱེད་ཐུབ་ན་ང་ཚོ་པྲོ་སི་པར་བྱེད་ཀྱི་རེད། ཨེ་ཌེབ་བྱེད་མ་ཐུབ་ན་ཨ་ནི་སི་ཊྲ་གལ་ཊུ་སར་ཝའིབ་ལབ་ད། དེ་ནི་ང་ཚོ་ཨེ་ཌེབ་བྱེད་ན་ཁོ་ཁེ་བཟང་མང་པོ་ཡོད། ཁེ་བཟང་ལེན་གི་རེད། ཨེ་ཌེབ་བྱེད་ན་ཡག་པོ་ཆགས་ཀྱི་རེད། དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ཟེར་ཡ་དེ་རེད། དེ་ཡིན་དུས་ད་པོ་ལི་སི་རེ་ཀོ་མེན་ཌེ་ཤན་དེ་ད་ལྟ་ཞུ་མི་དགོས། གཙོ་བོ་དེ་རེད། ད་ཨེ་ཌེབ་བྱེད་ཡ་དེ་གི་དུས་ཚོད་ཅིག་ཏུ་ནི་ཁ་ས་ང་ཚོ་གསར་བརྗེ་ཆེན་པོ་ཞིག་བྱེད་ཡ་གི་རིགས་ཆེན་པོ་དུས་ཚོད་རག་འདུག་ཟེར་ཡ་དེ། ཐུགས་རྗེ་ཆེ། དགོངས་འགལ་མེད་པ་ཞིག། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་བཤད་དེ་ད་གཙོ་བོ་དེ་ད་བོད་ནང་གི་ཆུ་དེ་སྐོར་ལ་ཡིན། ད་སྤྱིར་བཏང་ད་ང་རང་གིས་ད་ལྟ་དེ་གདམ་ཡ་དེ་ག་རེ་བྱས་ཞུ་བ་ཡིན་ན། ད་སྤྱིར་བཏང་ཆུ་གི་དེ་གནད་དོན་དེ་ག་རེ་ཟེར་དགོས་རེད། ད་དཔེ་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་ད་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ད་འདི་སྔོན་ནས་ཁོང་ཚོ་གིས་འདི་སྔོན་ནས་གོང་དུ་བསྟན་པ་རྒྱལ་མཚན་ལགས་དང་རིག་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་བོད་ནང་ཡིན་ན་རེད། རྒྱ་ནག་ལ་ཡིན་ན་ཡང་རེད། ད་འཛུགས་སྐྲུན་དེ་འདྲ་ཤུགས་ཆེན་པོ་ཞིག་འགྲོ། ཨ་ནི་དེའི་སྒང་ལ་ད་མི་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་གྲོང་ཁྱེར་རྒྱལ་ས་ལ་ཕར་སྤོས། ཨ་ནི་དེ་རྒྱལ་ས་ལ་སྤོས་མཁན་མི་དེ་ཚོ་ཡང་མང་རུ་འགྲོ་བ་འདྲ་བྱེད་དུས་ཁོང་ཚོ་གི་ཡང་མཐུན་རྐྱེན་དེ་ཡང་ཁོ་རང་ཚོ་ལ་མང་ང་ཅིག་དགོས་ཡོད་དུས་དེ་ནི་ཆུ་དེ་འདྲ་མང་པོ་ཅིག་འགྲོ་སོང་ག་ལ་བར་ད་ཁོང་ཚོ་གི་བེད་སྤྱོད་བཏང་དེ་འདྲ་ཡོད་རྐྱེན་གྱིས་ཨ་ནི་རྒྱ་ནག་ནང་ལ་ཆུ་དང་དེ་འདྲ་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ད་བོད་ལ་འགྲོ་ཅིག་ཆ་བཞག་པ་ན་ད་དེང་སང་ག་ལ་བར་ད་སྤྱིར་བཏང་ད་བོད་ལ་འགྲོ་ད་ཆུ་གི་ཐོག་དཀའ་ངལ་གྱི་ཐོག་ནས་བཤད་པ་ན་ད་བོད་ནང་ལ་ཡོད་རྒྱུ་བོད་པ་མང་པོ་ཅིག་གིས་སྔོན་མ་ཡིན་ན་ང་ཚོ་རི་ཕ་གི་དེ་ཚོ་སྔོན་མ་ཡིན་ན་ད་ད་ལྟའི་དུས་ཚོད་དེར་དཔེ་གངས་ཡོད་རེད། ད་དེང་སང་ཡིན་ན་གངས་མཐོང་ཡ་ཡོད་མ། སྔོན་མ་ཡང་ང་ཚོ་ནང་གི་ཆུ་གི་ག་རེ་ཟེར་ད་ཆུ་རྒྱུག་ཆུ་དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་སོ་སོ་ཁ་ཐུག་འཐུང་ཡ་ཡོད་རེད། ད་དེང་སང་ཡིན་ན་འཐུང་ལོ་གི་མི་འདུག་ལབ་ནས་དེ་འདྲའི་གི་གནས་ཚུལ་དེ་འདྲ་ཤུགས་ཆེན་པོ་ཞིག་ཆགས་དུས་དེ་འདྲའི་གི་སྒང་ནས་ཨ་ནི་ང་རང་གི་དེ་གྲོས་གཞི་དེ་བདམས་པ་ཡིན། ཨ་ནི་ད་གཅིག་ད་ལྟ་ག་ལ་བར་ད་ཡར་ཀླུང་གཙང་པོ་དང་རྫ་ཆུ་གི་སྒང་ལ་ཨ་ནི་ད་དེ་ཕར་ཚུར་ག་ལ་བར་དེ་ཚོ་གཉིས་ཀྱི་སྒང་ལ་བཤད་དེ་ད་རྒྱ་ནག་གི་ག་རེ་ཟེར་ད་བོད་ཆུ་གི་སྒང་ལ་སྲིད་བྱུས་དེ་འདྲ་ཟིན་མི་འདུག་ག་ལ། ཡང་ང་ཚོ་ཕྱོགས་གཞན་པ་ཅིག་ནས་བལྟ་ཡོང་དུས་ག་ལ་ཡར་ཀླུང་གཙང་པོ་གི་སྒང་ལ་ཆ་བཞག་པ་ཡིན་ན་གཅིག་རྒྱ་ནག་གི་འདི་ག་ལ་སྲིད་བྱུས་དང་པོ་ཅིག་དང་ཡང་རྒྱ་གར་མཉམ་དུ་ཞེ་པོ་ཅིག་འབྲེལ་བ་ག་རེ་ད་ལྷུག་པོ་གནང་གི་མེད་པ་གི་བཟོ་འདྲ་ཅིག་ཡོད་རེད། ཡང་རྫ་ཆུ་གི་ཐོག་ནས་ད་ལྟ་མེ་ཀོང་རི་བོ་གི་ཐོག་ནས་བལྟ་བ་ཡིན་ན་ཡང་སྲིད་བྱུས་ཏོག་ཙམ་མ་འདྲ་བ་ཅིག་ཡོད་པ་བྱས་ཙང་ད་ཁོང་ཚོ་གཉིས་མ་འདྲ་བ་ཡོང་དགོས་རྒྱུ་མཚན་ག་རེ་ཡིན་མིན་དེའི་སྐོར་ལ་གཅིག་བཤད་ཡ་ཡིན། ཨ་ནི་ད་ང་ཚོ་ད་དང་པོ་ཉིད་ལ་རྒྱ་ནག་གི་སྒང་ལ་ད་ཆུ་གི་སྒང་ལ་བཤད་བཞག་པ་ཡིན་ན་ཨ་ནི་ག་ལ་བར་ད་ ཆུ་དེ་ད་དེང་སང་ཡིན་ན་ད་དཔེ་ག་ལབ་ད་རྩ་ཆེན་པོ་ཅིག་དང་ཨ་ནི་ད་རིན་ཐང་ཡོད་པ་ཅིག་ཆགས་ཡོད་རེད། ད་དེ་སྒང་ལ་ད་རྒྱ་ནག་འདྲ་བོ་ཅིག་ཆ་བཞག་ན་ད་བོད་འདི་ད་ལྟ་ག་རེ་ཟེར་ད་རྒྱ་ནག་གི་མངའ་འོག་ཡོད་པའི་རྐྱེན་གྱིས་བོད་ནང་ལ་ཆུ་དེ་འདྲ་བཟང་པོ་ཡོད་པའི་རྐྱེན་གྱིས་ཁོ་རང་ཚོ་རང་བཞིན་གྱིས་ཨ་ནི་འདི་ག་ལ་དབང་ཚད་ཤུགས་ཆེན་པོ་ཅིག་དང་སྟོབས་ཤུགས་ཅིག་སླེབས་ཀྱི་ཡོད་རེད། བོད་རྒྱ་ནག་ཁོ་རང་གི་ནང་ལ་ད་ང་ཚོ་ཆུ་གི་ད་ལྟ་འདི་འདྲའི་གི་ལྟ་བ་ཡོད་དུས་ག་ལ་ཕལ་ཆེར་ད་ག་ལབ་ད་1%ལས་ཉུང་བ་ཅིག་ལུང་པ་གཞན་པ་ནས་ཚུར་ཡོང་རྒྱུ་བྱུང་། གཞན་པ་ཚང་མ་ནང་ལོགས་རང་གི་ཆུ་ག་ལབ་ད་བོད་ནས་ཡོང་རྒྱུ་དང་ཁོ་རང་ཚོ་ནང་ལོགས་རང་གི་ཆུ་གི་ཐོན་ཁུངས་ཅིག་བྱས་ལུང་པ་གཞན་པ་ལ་ཕར་སྟོན་མ་དགོས་ཡ་གི་གནས་སྟངས་འདི་འདྲ་ཅིག་ཆགས་ཡོད་རེད། ཨ་ནི་གཅིག་དེ་ད་ང་ཚོ་བོད་འདི་ད་ག་ལབ་དགོས་རེད། ད་ས་ཆ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ས་ཆ་མཐོ་བོ་ཅིག་སྒང་ལ་ཡོད་ཡོད་འདི་སྒང་ལ་ཨ་ནི་འདི་གངས་རི་དང་ཨ་ནི་གངས་ཆུ་དང་འདི་འདྲས་ཡོད་པའི་རྐྱེན་གྱིས་ས་ཆ་འདི་ཡོད་པའི་རྐྱེན་གྱིས་ཡང་གངས་ཆུ་དང་གངས་རི་དང་འདི་འདྲས་ཀྱི་མཐུན་རྐྱེན་བཟང་པོ་ཡོད་པའི་རྐྱེན་གྱིས་ཡང་ཁོང་ཚོ་ཆུ་དང་འདི་འདྲས་མཐུན་རྐྱེན་བཟང་པོ་ཡོད་ཡིན་དང་ཆབ་སྲིད་དང་འདི་འདྲས་ཡང་སྲིད་ཇུས་དང་འདི་འདྲས་ཟིན་པའི་སྐབས་ལ་ཁོ་རང་ཚོ་ལ་ཁེ་བཟང་དང་འདི་འདྲས་ཡོང་གི་ཡོད་པའི་རྣམ་པ་ཅིག་ཡོད་རེད། ཨ་ནི་གཅིག་ད་ག་ལབ་དགོས་རེད། རྒྱ་ནག་ད་ཆུ་གི་ཐོག་ནས་བཤད་པ་ཡིན་ན་ད་རྒྱ་ནག་ལ་ད་ག་རེ་ཟེར་དགོས་རེད། སོ་སོ་རྒྱ་ནག་རང་གི་ས་ཆ་ནས་མར་ལུང་པ་གཞན་པ་ལ་ཆུ་འགྲོ་ཡས་དེ་ཕལ་ཆེར་ད་ལུང་པ་འབྲེལ་བ་དེ་ད་ལུང་པ་19ཅིག་མཉམ་དུ་དེ་འདྲས་ཆགས་བསྡད་ཡོད་རེད། དེ་འདི་འདྲའི་གི་རྐྱེན་གྱིས་ད་ད་ལྟ་ཆུ་གི་ཐོག་ནས་ད་ག་ལབ་དགོས་རེད། ད་ལུང་པ་གཞན་པ་ལ་བསྙེན་མ་བསྙེན་ལབ་ཡ་ཅིག་ད་དཔེར་ན་རྒྱ་ནག་ལ་ང་ཚོ་ཅིག་ལྟ་བ་ཡིན་ན་རྒྱ་ནག་ད་དེ་ད་ལྟ་ང་ཚོ་Dependency Ratio ལབ་དེ་དེ་ང་ཚོ་ད་ནམ་རྒྱུན་ཆུ་ག་ལབ་དགོས་རེད། ད་དེ་water resource, renewable water resource ལབ་ད་དེ་ནང་ལ་ཡང་ང་ཚོ་ཆུ་སྤྱིར་བཏང་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བ་ཡིན་ན་ཆུ་ས་འོག་གི་ཆུ་ground water ས་འོག་གི་ཆུ་ཡོད་རེད། ཡང་ཆུ་ང་ཚོ་ཐོན་སྐྱེད་བེད་སྤྱོད་བཏང་བ་ཡིན་ན་ཡང་ཆར་པ་གི་ཆུ་བེད་སྤྱོད་ད་འདིའི་ནང་ལ་ད་ལྟ་འདི་གཉིས་བརྩིས་ཡོད་མ་རེད། ད་ནམ་རྒྱུན་ཆུ་ད་ལྟ་ཅིག་ཡོད་རེད། རྒྱུག་ཆུ་རྒྱུག་ཆུ་གི་འདི་ག་ལ་ལྟ་བ་ཡིན་ན་རྒྱ་ནག་ད་ལུང་པ་གཞན་པ་ལ་ཕར་བསྟུན་དགོས་པའི་ག་ལབ་དགོས་རེད། ད་བརྒྱ་ཆ་དཔེ་ཉུང་ཉུང་ཡོད་རེད། ད་འདི་ག་ལ་ང་ཚོ་ལུང་པ་གཞན་པ་ལ་དཔེར་ན་བང་ལ་དེཤ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བང་ལ་དེཤ་སྤྱིར་བཏང་ཁོ་རང་ལུང་པ་དེ་ལ་དཔེ་ground water ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་བང་ལ་དེཤ་གི་ད་མི་མང་ད་ལྟ་རྒྱུག་ཆུ་ཅིག་ཡོད་རེད་བ། ད་རྒྱ་གར་དང་ད་ལྟ་ཡར་ཀླུང་གཙང་པོ་དེ་འདི་འདྲས་ཆགས་ཡོད་དུས་ག་ལ། ད་90%དང་ཚེག་44ཕར་མང་ཆེ་ཅིག་ལུང་པ་གཞན་པ་ཅིག་ལ་བསྟུན་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་ད་དཔེར་ན་ཀམ་བོ་ཌི་ཡ་ཡིན་ན་ཨ་ནི་74%། ཨ་ནི་ད་ལྟ་ཝེ་ཏི་ནམ་དེ་འདྲ་ཆགས་དུས་ག་ལ་ད་འདི་ག་ལ་རྒྱ་ནག་ཁོ་རང་ཨ་ནི་ལུང་པ་སོ་སོའི་ནང་གི་ལུང་པ་གི་ཐོན་ཁུངས་ཀྱི་ཆུ་དེ་ཨ་ནི་ལུང་པ་གཞན་པ་ལ་བསྟུན་མ་དགོས་ཡ་གི་དེ་འདྲའི་གི་ཁོང་ཚོ་ལ་ག་ལབ་དགོས་རེད། ད་གནས་སྟངས་གཅིག་ཆགས་བསྡད་ཡོད་རེད་ལབ་ཞུ་ཡ་ཡིན། ད་གཅིག་ད་ལྟ་ང་ཚོ་ཡང་གནས་སྟངས་གསུམ་ཅིག་ད་དེང་སང་ད་ཆུ་དང་འབྲེལ་བའི་རྒྱ་ནག་གི་སྲིད་བྱུས་མང་པོ་ཅིག་ཟིན་གྱི་ཡོད་རེད། འདི་ཡང་རྒྱུ་མཚན་ག་རེ་ལ་བརྟེན་ནས་ཟིན་གྱི་ཡོད་རེད་ལབ་ནས་ཞུ་བ་ཡིན་ན། ཨ་ནི་གཅིག་ད་དེང་སང་ཁོང་ཚོ་གི་ད་དེང་སང་ཡིན་ན་ཆ་བཞག་པ་ཡིན་ན་ད་hydroelectric ད་ཆུ་གི་ཐོག་ནས་ནི་གློག་ལས་དེ་ད་ཁོང་ཚོ་གི་ག་ལབ་དགོས་རེད། ད་ང་ཚོ་ཁོར་ཡུག་གི་ཐོག་ནས་བཤད་པ་ཡིན་ན་ཁོར་ཡུག་ལ་གནོད་སྐྱོན་མ་འགྲོ་བའི་གི་clean energy ལབ་ནས་ཞུ་གི་འདུག་འོ་དེ་འདྲ་ཅིག་ཁོང་ཚོ་ཤུགས་ཆེན་པོ་ཅིག་བརྩིས་ནས་དེང་སང་རྒྱ་ནག་གི་ད་ལོ་ལྔ་གི་སྲིད་བྱུས་ལོ་ཐེངས་12དང་ཐེངས་13གྱི་ནང་ལ་ནི་ཆུ་གི་སྒང་ནས་ང་ཚོ་གི་ནུས་ཤུགས་བཏོན་དགོས་རེད་ལབ་ནས་ཁོང་ཚོ་གི་མང་པོ་ཅིག་འདི་སྒང་ལ་ཤུགས་རྒྱག་གི་ཡོད་རེད། ད་དེ་ཤུགས་རྒྱག་པའི་རྒྱུ་མཚན་གཅིག་ག་རེ་ལབ་ན། སྤྱིར་བཏང་ད་རྒྱ་ནག་ནང་ལ་ཁོར་ཡུག་གི་འདི་འདྲའི་ག་ལ་དཔལ་འབྱོར་གྱི་འཛུགས་སྐྲུན་ཤུགས་ཆེན་པོ་ཞིག་འགྲོ། ཨ་ནི་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ན་ཡང་ན་འདི་སྔོན་ནས་ཡིན་ཆ་བཞག་ན་རྒྱ་ནག་ནང་ལ་ད་འཛུགས་སྐྲུན་དང་ད་བཟོ་གྲྭ་དང་དེ་ཚོ་མང་པོ་ཅིག་ལ་ཨ་ནི་སོ་ལ་ཀོལ་དེ་འདྲ་མང་པོ་ཅིག་བེད་སྤྱོད་བཏང་། སོ་ལ་དེ་འདི་བེད་སྤྱོད་མང་པོ་བཏང་བའི་རྐྱེན་གྱིས་ཨ་ནི་ཁོར་ཡུག་ལ་དོ་ཕོག་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ད་ཁོ་སོ་ལ་དེ་གི་ཚབ་ལ་ནི་ང་ཚོ་གི་ག་ལབ་དགོས་རེད། ད་ཆུ་གི་ཐོག་ནས་ང་ཚོ་གི་ཨ་ནི་འཛུགས་སྐྲུན་ནུས་ཤུགས་བཏོན་དགོས་ཡ་དེའི་སྒང་ལ་གལ་ཆེན་པོ་རེད་ལབ་ནས་ལབ་ཡ་རེད། སྤྱིར་བཏང་ད་ང་ཚོ་གི་འཛམ་གླིང་ཁོ་རང་ནང་ལ་བཤད་པ་ན་ད་ག་ལབ་དགོས་རེད། ད་འཛམ་གླིང་ནང་ནས་ད་ག་ལབ་ཆུ་རགས་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། ཨ་ནི་ད་ཕལ་ཆེར་ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ད་ཆུ་རགས་མང་ཤོས་དེ་ཆགས་ནི་ད་ཕལ་ཆེར་ད་ལྟ་12500ལྷག་ཅིག་རྒྱ་ནག་ལ་ཡོད་རེད། ད་དུང་ཡིན་ན་ཡང་ད་འདི་གི་འདང་གི་ཡོད་མ་གང་ཡིན་ཟེར་ན་རྒྱ་ནག་ལ་འཛུགས་སྐྲུན་དཔལ་འབྱོར་གྱི་ཐོག་ནས་འཛུགས་སྐྲུན་ཤུགས་ཆེན་པོ་ཞིག་འགྲོ་བ་འདི་ནས་ཡང་མི་འབོར་མང་པོ་ཅིག་ཡོད་པའི་རྐྱེན་གྱིས་འདི་ལས་དཔེ་བས་ཨ་ནི་ཁོང་ཚོ་ད་དུང་འདི་ལས་མང་བ་དགོས་ཡས་ཀྱི་འདི་འདྲའི་ཁོང་ཚོ་སྲིད་བྱུས་མང་པོ་ཅིག་ཟིན་ཡོད་རེད། ཨ་ནི་གཉིས་ནས་ད་ད་ལྟ་ག་ལབ་དགོས་རེད། ད་རྒྱ་ནག་གི་ནང་ལ་ད་ཆུ་གི་ཐོག་ནས་བཤད་པ་ཡིན་ན་ད་དེང་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་མི་མང་པོ་ཅིག་ད་ག་ལབ་དགོས་རེད། གྲོང་ཁྱེར་ལ་ཕར་སྤོས་ཡོད་འདྲ་བྱེད་དུས་ག་ལ་གྲོང་ཁྱེར་གྱི་ནང་ལ་ད་ཆུ་གི་ག་ལབ་དགོས་རེད། ད་གནས་སྟངས་ཅིག་ཡོད་ར། ད་དཔེ་འཐུང་མ་ལོ་བའི་གི་འོ་དེ་འདྲའི་ད་ཕལ་ཆེར་ད་འདུག་སེ་ད་གྲོང་ཁྱེར་རྒྱ་ནག་གི་གྲོང་ཁྱེར་མང་ཆེ་ལ་དཔེ་75%ཅིག་ཆུ་འཐུང་མ་ལོ་བའི་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོད་རེད། ཡང་རྒྱ་ནག་ཁོ་རང་གི་ནང་ལ་ཆ་བཞག་ན་ཆུ་ད་དེང་སང་མང་པོ་བཙོག་པོ་དེ་འདྲ་ཆགས་ཡོད་དུས་35%ལྷག་ཅིག་ད་མི་གི་ད་འཐུང་མ་ལོ་བ་ཡིན་པ་བྱས་ཞིང་ཁ་ལ་ཡ་ད་བེད་སྤྱོད་བཏང་བ་ཡིན་ན་ཞིང་ཁ་དེ་འཕྲོ་བརླག་འགྲོ་གི་ཡོད་པའི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། གཅིག་ང་ཚོ་ད་རྒྱ་ནག་གི་ས་ཆ་གི་ཐོག་ནས་ཆ་བཞག་པ་ཡིན་ན་རྒྱ་ནག་ཁོ་རང་ཚོ་སྒང་གི་ད་North ནུབ་ལབ་ཀྱི་རེད། འདི་ལ་ད་མི་འབོར་འདི་ག་ལ་ཨ་ནི་མི་འབོར་ཤུགས་ཆེན་པོ་ཅིག་ཆགས། ད་ལྷོ་ད་ལྟ་ང་ཚོ་བོད་ཀྱི་ཁུལ་ཅིག་ཡོད་ར། ཝེསྟ་སའུཐ་ཁུལ་ལ་ཝེསྟ་སའུཐ་ད་འདི་འདྲའི་གི་ཁུལ་ལ་ཡང་མི་འབོར་ཉུང་ཉུང་བྱས། ཡང་ཆུ་གི་མཐུན་རྐྱེན་ཤུགས་ཆེན་པོ་ཞིག་ཆགས། བྱས་ཙང་ག་རེ་ཟེར་དགོས་རེད། ད་རྒྱ་ནག་ཁོ་རང་ཚོ་ས་ཆ་དེ་གི་ཆགས་སྟངས་མི་མང་ས་ལ་ཆུ་ཉུང་བ་དང་ཡང་དེ་ས་ཆ་མཐུན་རྐྱེན་ཉུང་བ་བྱས། ཡང་མི་ཉུང་ས་དེ་ལ་ཡང་ཆུ་གི་མཐུན་རྐྱེན་དེ་འདྲའི་མང་བ་དེ་འདྲའི་གི་དཀའ་ངལ་ཡོད་པའི་རྐྱེན་གྱིས་ཁོང་ཚོ་སྲིད་བྱུས་དང་དེ་འདྲའི་མང་པོ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཅིག་ད་ད་ལྟ་བསྟན་པ་ལགས་ཀྱིས་གསུངས་པ་ནང་བཞིན་ད་འཛམ་གླིང་ཡོངས་ལ་ད་ཁོར་ཡུག་གི་དེ་འདྲའི་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། འགྱུར་བ་དེ་འདྲའི་བྱུང་བ་བརྟེན་ན་གངས་རི་ཞུ་ཡས་དང་གངས་དེ་འདྲ་ཤུགས་ཆེན་པོ་ཞུ་བ་ཡིན་ན་མ་འོངས་པ་ད་ང་ཚོ་ཞུ་གི་ཡོད་རེད། ཨ་ནི་ག་ལེ་ག་ལེ་ད་ཆུ་གི་བོད་ནང་གི་ཆུ་གི་འབྱུང་ཁུངས་དེ་ཚོ་གི་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད། དེ་འདྲ་བྱས་ཨ་ནི་ག་ལ་བར་ད། སྤྱིར་བཏང་རྒྱ་ནག་རེད། ད་བོད་ནང་ཡིན་ན་རེད། ད་ཆུ་གི་མཚོ་དེ་ཚོ་ཡིན་ན་ག་ལེ་ག་ལེ་བཞུར་འགྲོ་ཡས་ཀྱི་དེ་འདྲས་ཀྱི་མང་པོ་ཞིག་གི་རྐྱེན་གྱིས་ཨ་ནི་དེའི་སྲིད་བྱུས་དང་དེ་འདྲས་བྱས། ཨ་ནི་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་རྒྱ་ནག་ཁོ་རང་གི་ད་ཆུ་གི་ཐོག་ནས་སྲིད་བྱུས་དང་ཅིག་བཟོ་ཡས་ཅིག་རེད། དེ་ཚོ་མང་པོ་གི་གནད་དོན་གྱི་ཐོག་ནས་ཁོང་ཚོ་ལ་ཁྱད་པར་ཅིག་བཟོ་གི་ཡོད་འདུག་ད་རྒྱ་ནག་ཁོ་རང་ཚོ་གིས་ད་བཤད་པ་ཡིན་ན་ག་རེ་གསུང་གི། ཁོ་རང་ཚོ་གིས་ད་གཞུང་གིས་ད་ལྟ་འདི་ནང་ག་རེ་ཞུ་གི་རེད། ད་རྒྱ་ནག་འདི་ལུང་པ་ད་ཕལ་ཆེར་ཕྱི་རྒྱལ་ཁབ་12ཅིག་མཉམ་དུ་ད་ཆུ་གི་ཐོག་ནས་ཁོ་རང་ཚོ་གི་འབྲེལ་ལམ་དང་དེ་འདྲ་ཡོད་རེད་བ། ད་འོ་དེ་ཡོད་དུས་ཡིན་ན་ཡང་ད་ད་ལྟ་བར་དུ་རྒྱ་ནག་གིས་ཨ་ནི་ག་ལ་བར་ད་ཆུ་དང་འབྲེལ་བའི་ཨ་ནི་ཊི་རི་ཊི་ད་ལྟ་དེ་འདྲའི་གྲོས་ཆོད་དེ་འདྲ་བཅད་བཞག་ཡོད་མ་རེད། ཡིན་ན་ཡང་ད་གྲོས་ཆོད་མ་བཞག་པ་ཡིན་ན་ཡང་ཆུ་དང་འབྲེལ་བའི་ཁོང་ཚོ་གི་གནས་ཚུལ་ཕར་ཚུར་ག་ལ་བར་ད་བརྗེ་ལེན་བྱེད་ཡས་ཡིན་ན་རེད། ཡང་ཁེ་དབང་གི་ཕར་ཚུར་ལ་བརྗེ་ལེན་ཕར་ཚུར་གི་ཡང་གྲོས་བསྡུར་བྱེད་ཡས་དེ་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་གི་གྲོས་ཆོད་དེ་འདྲ་བཞག་ཡོད་རེད། ད་ཁོ་རང་ཚོ་གི་ངོས་ནས་ད་ཕྱོགས་གཅིག་ནས་མཚམས་མཚམས་ཡང་ང་ཚོ་གི་ག་རེ་ཟེར་བ་ད་ཚང་མ་ནག་པོ་ཡིན་པ་འདྲ་བོ་དེ་འདྲ་འདུག་ཡང་ཁོ་རང་ཚོ་ཕྱོགས་གཞན་པ་ཅིག་ནས་ལྟ་བ་ན་ཁོ་རང་ཚོ་ངོས་ནས་ད་གྲོས་ཆོད་མ་བཞག་པ་ཡིན་ན་ཆུ་དང་འབྲེལ་བའི་གི་ཐོག་ནས་ཡང་ཁོ་ཚོ་གི་ལས་འགུལ་ཆེ་པོ་ཆུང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 ་སྤེལ་ཡས་དང་ཅིག་ད་དཔེར་ན་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ན་ཨ་ནི་ཆར་དུས་ཀྱི་དུས་ཚོད་ལ་ཨ་ནི་ཆུ་ག་གེ་ཙམ་ཡོང་གི་ཡོད་མེད་དེ་ཚོའི་གནས་ཚུལ་དེ་ཁོ་ཚོ་རྒྱ་གར་ལ་སྤྲད་ཡས་དང་ཡར་ཀླུང་གཙང་པོ་དང་འབྲེལ་བའི་ཐོག་ནས་འོ་དེ་འདྲ་སྤྲད་ཡས་ཀྱི་དེ་འདྲའི་གི་ཁོ་ཚོ་གི་འདི་མང་པོ་ཡོད་རེད། ད་དཔེར་ན་མེ་ཀོང་འདིའི་སྐབས་ལ་ཁོ་ཚོ་གི་ཕར་ཚུར་གྲོས་བསྡུར་བྱས་དང་ཡང་ཆུ་གི་སྒང་ནས་ག་རེ་ཟེར་དགོས་རེད། ད་ཆར་དུས་ཀྱི་དུས་ཚོད་དེ་ལ་ཨ་ནི་ཆུ་ག་ཚོད་མང་ང་འགྲོ་གི་འདུག་ཉུང་ང་འགྲོ་གི་འདུག་ཨ་ནི་འདི་ཆུ་མང་ང་འགྲོ་གི་ཡོད་ན་འདི་གས་ནི་ག་ལ་ད་ཆུ་ལོག་ལ་འདི་འདྲའི་གནོད་སྐྱེལ་གི་འདུག་བས། བྱས་ཙང་འདི་འདྲའི་གི་ཐོག་ནས་ཁོ་ཚོ་གི་སྲིད་བྱུས་མང་པོ་ཅིག་ཟིན་ཡོད་རེད། ཡིན་ན་ཡང་ད་འདི་ལྟ་དུས་ཡང་ཕྱོགས་གཞན་པ་ཅིག་ནས་ལྟ་བ་ཡིན་ན་ག་ལ་ད་ཆུ་གི་ཐོག་ནས་ང་ཚོ་འདུག་སེ་ལྟ་ཡོང་དུས་རྒྱ་ནག་དེ་ད་ག་རེ་ཟེར་ད་རྦད་ཁོ་རང་ཅིག་ཁོ་ཚོ་གི་ལག་ལེན་དང་ཅིག་མཐུན་སྒྲིལ་བྱེད་ཀྱི་མི་འདུག་ལབ་ན་ཡང་མ་འགྲིག་པ་འདྲ་བོ་ཅིག་ཆགས་ཡོད་རེད། ཁ་ཅིག་ཁོ་ཚོ་གི་འདི་གི་ལག་ལེན་བསྟར་གྱི་ཡོད་རེད། ཡིན་ན་ཡང་དངོས་གནས་རང་གི་ཡང་ཅིག་ཁོ་ཚོ་གི་ཆུ་གི་སྒང་ལ་ཡང་ཆུ་རགས་དང་དེ་འདྲའི་བརྒྱབ་པ་སྐབས་སྐབས་ཀྱི་ཡང་དངོས་གནས་དེའི་བར་གྱི་ལུང་པ་དེ་ཚོ་ལ་ཡང་བསམ་བློ་བཏང་གི་འདུག་པས་ལབ་ན་ཡང་དེའི་སྒང་ལ་མེད་པའི་འདྲ་བོ་ཅིག་ཡོད་རེད། ད་དཔེར་ན་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་མཁས་དབང་མང་པོ་ཅིག་གིས་ཨ་ནི་རྒྱ་ནག་གི་ད་ཆུ་གི་སྒང་ལ་ཆ་བཞག་པ་ཡིན་ན་ཨ་ནི་ག་ལ་ད་upstream strategy འདི་ཟིན་གྱི་ཡོད་རེད། གང་ཡིན་ན་ད་ཆུ་དེ་ཁོ་རང་ཚོ་ཡི་ད་ཆུ་དེ་གི་ལུང་པ་གཞན་པ་ལ་བསྟུན་མི་མ་དགོས་པའི་རྐྱེན་གྱིས་ཨ་ནི་ཁོ་ཚོ་གི་ད་ག་ལ་ད་multilateralism ལབ་ཡོད་ད་ཆུ་གི་སྒང་ལ་འདི་འདྲའི་སྒང་ལ་ཁོ་ཚོ་གི་ག་ལ་ད་ལུང་པ་མང་པོ་གི་མཉམ་དུ་ཚོགས་པ་བཙུགས་པའི་ད་འདི་ག་ལ་ཨ་ནི་གྲོས་ཆོད་བཞག་ཡ་ད་འདི་འདྲའི་སྒང་ལ་ཁོ་ཚོ་ཞེ་པོ་ཅིག་གི་འདི་འདོད་པ་གནང་གི་ཡོད་མ་རེད་ཡ། འདི་འདོད་པ་གནང་གི་ཡོད་མ་རེད། ཨ་ནི་གཉིས་ནས་ད་དཔེར་ན་རྒྱ་ནག་གི་ད་ལྟ་རྒྱལ་སྤྱི་གི་ཐོག་ནས་ད་དཔེར་ན་ད་ལྟ་ཆུ་གི་སྒང་ནས་ཀྱི་ཁོང་ཚོ་གི་གྲོས་ཆོད་བཞག་རྒྱུ་དེ་ལ་ཨ་ནི་རྒྱ་ནག་གིས་ད་འདི་ལ་ཁས་ལེན་གནང་ཡོད་མ་རེད། ཨ་ནི་ལུང་པ་གཞན་པ་གཉིས་དེ་ཏར་ཀི་དང་བུ་རུན་ཌི་རེད། ད་འདི་རྒྱལ་སྤྱི་གང་ཡིན་ཟེར་ན་འདི་གྲོས་ཆོད་དེ་ག་ཅི་ནས་གལ་ཆེན་པོ་ཆགས་ཀྱི་རེད་ཞུ་བ་ཡིན་ན། ད་འདི་གལ་སྲིད་ཁྱེད་རང་གྲོས་ཆོད་དེ་ལ་ཁྱོད་རང་གིས་ཨ་ནི་ཁས་ལེན་གནང་བྱས་ཨ་ནི་མཚན་རྟགས་བསྐྱོན་པ་ཡིན་ན། མ་འོངས་པ་ཁྱོད་རང་གིས་ཨ་ནི་ཆུ་གི་འདིའི་སྒང་ལ་ཨ་ནི་ཁྱོད་རང་གིས་ག་རེ་ཟེར་དགོས་རེད་ད། ཆུ་རགས་དང་དེ་འདྲས་བརྒྱབ་པ་ཡིན་ན་མ་བརྒྱབ་སྔོན་ནས་ཨ་ནི་འདི་ཁོར་ཡུག་ལ་ག་ཚོད་ཙམ་དོ་ཕོག་འགྲོ་གི་ཡོད་མེད་དེ་དེ་འདྲའི་གནས་ཚུལ་ཚང་མ་ཨ་ནི་མི་ལ་མར་བཤད་དགོས་ཡ་དང་ལུང་པ་འདི་ལ་ག་རེ་ལ་ཁྱད་པར་འགྲོ་ག་བ་ལ་གནོད་སྐྱོན་འགྲོ་གི་མེད་དེ་ཚོ་ཚང་མ་གསལ་བོ་གསལ་རྐྱང་བཤད་དགོས་ཀྱི་ཡོད་པ་དང་། ཨ་ནི་ཁོར་ཡུག་ལ་འདི་ག་ལ་ཨ་ནི་ག་ལ་ད་ཁོར་ཡུག་དམིགས་བསལ་གཙོ་བོ་ད་ཁོར་ཡུག་ལ་འདི་ག་ལ་ཨ་ནི་ག་ལ་ད་ཁོང་ཚོ་གི་དོ་ཕོག་མ་ཡོང་བ་དེ་འདྲ་ཤུགས་ཆེན་པོ་ཅིག་དེ་འདྲའི་ཁོང་ཚོ་གི་ཆ་རྐྱེན་ཡོད་པའི་རྐྱེན་གྱིས་ཨ་ནི་རྒྱ་ནག་དང་ཏར་ཀི་བུ་རུན་ཌི་ཁོང་ཚོ་གིས་ཨ་ནི་འདི་ག་ལ་རྒྱབ་སྐྱོར་གནང་ཡོད་མ་རེད། ཨ་ནི་1998ལོ་ལ་ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་World Commission on Dams ལབ་ཅིག་བཙུགས་ཡོད་རེད། འདི་ཁོང་ཚོ་གི་ད་དམིགས་ཡུལ་ག་རེ་ལབ་ན་ད་གལ་སྲིད་མ་འོངས་པ་ཨ་ནི་རྒྱལ་ཁབ་འདི་ཚོ་གི་ཨ་ནི་ཆུ་རགས་ཅིག་བརྒྱབ་པ་ཡིན་ན་ཆུ་རགས་དེ་ག་འདྲས་སེ་རྒྱག་དགོས་ཡོད་མེད། ཆུ་རགས་དེ་ག་རེ་ལབ་དགོས་རེད་ད་ཆུ་རགས་དེ་བརྒྱབ་ནས་གལ་སྲིད་མི་མང་དེ་ཚོ་ལ་ དོག་པོ་འགྲོ་བྱས་མི་མང་དེ་ཚོ་ད་ས་ཆ་གཅིག་ནས་ས་ཆ་གཞན་པ་ལ་སྤོ་དགོས་ཐུག་གི་འདུག་ཨ་ནི་འོ་དེ་ཚོ་མི་མང་དེ་ཚོ་ལ་གལ་སྲིད་ད་ས་ཆ་གཅིག་ནས་ས་ཆ་གཞན་པ་ཅིག་ལ་སྤོས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ད་ག་རེ་ཟེར་དགོས་རེད། ད་ག་ལབ་ད་དཔལ་འབྱོར་གྱི་ཐོག་ནས་རོགས་རམ་ག་རེ་བྱེད་དགོས་ཡོད་མེད། འཚོ་བ་གི་ཐོག་ལ་ད་གནོད་མ་སྐྱེལ་བའི་ག་རེ་ཐོབ་ཐང་སྤྲད་དགོས་ཡོད་མེད། དེ་འདྲའི་གི་སྒང་ལ་ཁོང་ཚོ་གི་གསལ་པོ་ཞེ་པོ་ཅིག་གི་འདི་སྒང་ལ་ཁོང་ཚོ་གི་ད་དེ་ཁྲིམས་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད་བ། ཡིན་ནའི་འདིའི་སྐབས་ལ་ཨ་ནི་རྒྱ་ནག་གི་འདི་ཁོ་རང་ཚོ་གི་འདི་ཚོགས་མི་འདི་ལ་མར་མ་ཞུ་བ་བྱས། ཨ་ནི་ཚོགས་པ་འདི་གིས་ད་ཁོ་རང་ཚོ་སྙན་ཐོ་བཏོན་རྒྱུ་འདི་ལ་ནི་རྒྱ་ནག་གིས་འདི་ང་ཚོ་གི་ཁས་ལེན་མེད་ལབ་ནས་དེ་འདྲ་ཅིག་ཞུས། ད་འདི་གི་ཨ་ནི་ཁོ་རང་ཚོ་གི་ག་ལབ་ད་སྲིད་བྱུས་ཀྱི་བྱེད་སྟངས་ཅིག་རེད་བ། ཨ་ནི་གཅིག་ད་ལྟ་བར་དུ་ད་རྒྱ་ནག་གི་ག་ལབ་ཆུ་དང་འབྲེལ་བའི་ཨ་ནི་གྲོས་ཆོད་དེ་འདྲ་ཅིག་བཞག་ཡོད་མ་རེད། ད་དཔེར་ན་པ་ཀི་སི་ཐན་དང་ད་ལྟ་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ན་ཁོང་ཚོ་Indus Water Treaty ལབ་ནས་བཞག་ཡོད་རེད་བ། ཨ་ནི་རྒྱ་ནག་གིས་དེ་ཚོ་སྒང་ལ་ཅིག་བཞག་ཡོད་མ་རེད། བྱས་ཙང་ཨ་ནི་ད་ལྟ་གཅིག་ད་ག་ཅི་ལབ་ན་ད་སྤྱིར་བཏང་དེ་འདྲས་ཡིན་པའི་རྐྱེན་གྱིས་ཡིན་ན་ཡང་ད་ཁོང་ཚོ་གི་ཆུ་གི་སྒང་ལ་ད་རྒྱ་ནག་དང་བོད་ཀྱི་ཆུ་མང་པོ་དེ་འདྲས་ཅིག་ལུང་པ་མང་པོ་ཞིག་ལ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཁོང་ཚོ་གི་ག་ལབ་ལབ་ན་ད་ཆུ་གི་སྒང་ལ་ཡང་ཆུ་རགས་དེ་འདྲས་བརྒྱབ་པ་ཡིན་དུས་སྒང་ལ་སྤྱིར་བཏང་ཁོང་ཚོ་ནམ་རྒྱུན་ནས་ཆུ་རགས་ད་དཔེར་ན་ཡར་ཀླུང་གཙང་པོ་དང་ད་ལྟ་མེ་གོང་གི་ད་ལྟ་རྫ་ཆུ་གི་སྒང་ལ་གནས་སྟངས་ཆགས་ན། ཆུ་རགས་ད་ལྟ་རྒྱག་ཡོང་དུས་སྒང་ལ་ཁོང་ཚོ་གི་དང་པོ་ཉིད་ནས་ཆུ་རགས་རྒྱག་གི་ཡོད་ད་དེ་འདྲ་གསལ་པོ་ཅིག་ལབ་ཀྱི་ཡོད་མ་རེད། དཔེར་ན་ཁ་སང་ག་ལབ་ད་ང་ཚོ་ཡར་ཀླུང་གཙང་པོ་གི་སྒང་ལ་ད་ལྟ་རྫ་མོ་ཌེམ་དེ་རྒྱག་དུས་ཀྱི་ཅིག་ཟླ་བ་མང་པོ་གི་རྗེས་ལ་གཞི་ནས་ལབ་ཡ་དང་མ་རྒྱག་གི་སྔོན་ལ་ཁོང་ཚོ་གི་གསལ་པོ་མ་ལབ་པས་ག་ལབ་ད་འདི་དཔེ་གསང་བ་བྱས་ནས་བཞག་ཡ་གི་དེ་འདྲའི་གི་གནད་དོན་ཅིག་ཆགས་ཡ་རེད། ཨ་ནི་འདི་སྒང་ལ་ད་ཆུ་རགས་ད་ལྟ་བར་དུ་ད་མཁས་དབང་མང་པོ་ཅིག་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཨ་ནི་ཆུ་རགས་འདི་འདྲའི་རྒྱག་དུས་སྒང་ལ་ཨ་ནི་དཔེ་ཕྱི་གསལ་ནང་གསལ་ཅིག་གནང་གི་མི་འདུག་ག་ཅི་ན་ཆུ་རགས་འདི་བརྒྱབ་ནས་ཨ་ནི་མི་མང་ལ་ག་འདྲས་ཅིག་གི་འདི་བར་གྱི་ལུང་པ་དེ་ཚོ་ལ་ག་འདྲས་ཅིག་གནོད་ཀྱི་ཡོད་མེད། ཁོར་ཡུག་ལ་ག་འདྲས་གནོད་ཀྱི་ཡོད་མེད། ཨ་ནི་སྤྱིར་བཏང་ད་སྲིད་བྱུས་ག་བ་ཡིན་ན་ལུང་པ་ག་བ་ཡིན་ན་གལ་སྲིད་འཛུགས་སྐྲུན་ཅིག་བྱེད་འོང་ན་འཛུགས་སྐྲུན་དེ་གི་ཁོར་ཡུག་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་ལབ་ན་ཁོང་ཚོ་ཚད་གཞི་ཅིག་དགོས་ཡོད་རེད་བ། Environmental Impact Assessment ལབ་ནས་ཅིག་ཡིན་གཅིག་མིན་གཅིག་འོ་དེ་བྱེད་དགོས་འདུག་འོ་དེ་བྱས་ནས་ཨ་ནི་གལ་སྲིད་ད་འདི་གི་བྱེད་ན་ཨ་ནི་ད་འདི་ཁྱད་སྐྱོན་མི་འདུག་ལབ་ན་ཨ་ནི་གཞི་ནས་ཁོང་ཚོ་འཛུགས་སྐྲུན་དེ་བྱེད་ཡས་དེ་རེད་འདུག་ད་རྒྱ་ནག་དང་དེ་འདྲ་ལ་མཚམས་མཚམས་ད་དེ་འདྲ་ཡོང་གི་ཡོད་རེད་པས་ཡོད་མ་རེད་པས། སུས་ཀྱིས་ཨ་ནི་ཡང་འདི་ཨེ་སེ་སི་མེན་ཊི་འདི་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ལབ་ཡ་འདི་སྒང་ལ་ཡང་གནས་ཚུལ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཆགས་དུས་སྒང་ལ་ད་ཡིན་ན་ཡང་ད་ང་ཚོ་ག་ལབ་དགོས་རེད། ད་མེ་གོང་དང་ད་ད་ལྟ་བྲ་མ་པུ་ཏྲ་འདྲ་བོ་ཅིག་རྫ་ཆུ་དང་ད་ཡར་ཀླུང་གཙང་པོ་གི་སྒང་ལ་ཆ་བཞག་པ་ཡིན་ན་ཡང་ག་ལབ་དགོས་རེད། ད་འདུག་ལྟ་དུས་སྒང་ལ་སྲིད་བྱུས་འདྲ་བོ་ཆ་བཞག་པ་ཡིན་ན་མེ་གོང་དང་ཡར་ཀླུང་གཙང་པོ་ལ་ཁྱད་པར་ག་རེ་ཅིག་འདུག་ལབ་ན། ད་མཁས་དབང་མང་པོ་ཅིག་ག་རེ་གསུང་གི་འདུག་ལབ་ན། ད་ཁོར་ཡུག་དང་ཆུ་གི་སྒང་ལ་གནས་ཚུལ་འདི་ཡང་ཁེར་རྐྱང་ཅིག་མིན་པ་ཅིག་འདི་ལ་ཡང་ཆབ་སྲིད་ཀྱི་སྒང་ནས་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ཨ་ནི་ཡང་གཅིག་ད་ལྟ་མེ་གོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ག་ལབ་དགོས་རེད། ད་རྒྱ་ནག་འདི་ཨ་ནི་ད་ཁོང་ཚོ་མེ་གོང་ཁོ་རང་ཚོ་གི་ལུང་པ་གི་ནང་ལོགས་དང་འདི་ནི་ASEAN3+དང་ཨ་ནི་ASEAN Regional Forum འདི་ག་ལ་ཁོང་ཚོ་མཉམ་ཞུགས་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཁོང་ཚོ་ཚོང་འབྲེལ་དང་འདི་འདྲ་མང་པོ་ཅིག་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཨ་ནི་ཕར་ཚུར་ཡིད་ཆེས་དང་འདི་འདྲས་ཀྱི་ཡོད་པའི་རྐྱེན་གྱིས་ཨ་ནི་ཁོང་ཚོ་གི་སྲིད་བྱུས་དང་ཁོང་ཚོ་མཉམ་དུ་མཉམ་ཞུགས་བྱེད་ཡས་འདི་ཚོ་གི་ཏིས་ལས་སླ་བ་ཡོད་ཅེས། ད་དཔེར་ན་རྒྱ་གར་དང་ད་ལྟ་བང་ལ་དེཤ་འདི་བར་ཆ་བཞག་པ་ཡིན་ན། ད་དཔེར་ན་རྒྱ་གར་ནང་ལ་ད་སྲིད་བྱུས་ད་ལྟ་South Asia ལྷོ་ཨེ་ཤི་ཡ་གི་འདི་ག་ལ་ཆ་བཞག་ན་སཱག་ཡོད་རེད་བ། སཱག་ནང་ལ་ད་རྒྱ་ནག་འདི་ནང་ལ་ཚོགས་མི་མ་རེད་བ། ཨ་ནི་སཱག་ཁོ་རང་གི་སྤྱིར་བཏང་ད་ཚོགས་པ་དེ་ཚོ་གི་ཁོར་ཡུག་དང་ཚོང་ལས་དང་དེ་འདྲས་ཀྱི་གནད་དོན་གྱི་སྒང་ལ་དཀའ་ངལ་བྱུང་བ་ན་ཕར་ཚུར་གྲོས་བསྡུར་བྱེད་ཡས་དང་དེ་འདྲས་ཀྱི་སྲིད་བྱུས་དང་ཨ་ནི་ག་རེ་ཟེར་དེ་འདྲས་ལག་ལེན་བསྟར་ཡས་ཀྱི་ཁྱད་པར་ཡོད་རེད། ཡིན་ན་ད་སཱག་ཁོ་རང་ལ་མི་མང་ཆེ་གི་ཅིག་ག་ལབ་དགོས་རེད། ད་ཚགས་ཚུད་པོ་ཞེ་པོ་ཅིག་ཡོང་གི་མེད་པ་དང་དེའི་ནང་ལ་གནད་དོན་ཆབ་སྲིད་ད་དཔེར་ན་རྒྱ་ནག་དང་རྒྱ་གར་དང་ཨ་ནི་པ་ཀི་སི་ཐན་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཕར་ཚུར་མ་མཐུན་པའི་འདི་འདྲས་ཀྱི་རྐྱེན་གྱིས་འདི་ཚོགས་པ་དེ་ཤུགས་ཆེན་པོ་འགྲོ་གི་མེད་པས། བྱས་ཙང་ཚོགས་པ་འདི་གིས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ཡར་ཀླུང་གཙང་པོ་གི་སྒང་ལ་ཆུ་རགས་དང་འདི་འདྲས་མ་རྒྱག་ཡས་ཀྱི་འདི་སྒང་ལ་གནོན་ཤུགས་དང་ལས་ཀ་ཤུགས་ཆེན་པོ་ཅིག་བྱེད་ཀྱི་མེད་པའི་རྐྱེན་གྱིས་འདི་འདྲས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ང་ཚོ་མེ་གོང་ད་ལྟ་རྫ་ཆུ་གི་སྒང་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་གི་ད་རྫ་ཆུ་དེ་ད་ད་ལྟ་ལའོ་སི་ཐའི་ལེན་ཀམ་བོ་ཌི་ཡ་ཝེ་ཏི་ནམ་ཨ་ནི་མཱ་ཡན་མར་འདི་སྒང་ལ་འགྲོ་གི་ཡོད་རེད་བ། འདི་སྒང་ལ་འགྲོ་དུས་ད་ལྟ་ང་ཚོ་འདི་འདྲས་ཅིག་ལྟ་བ་ཡོད་དུས་སྒང་ལ་ཨ་ནི་ད་དཔེར་ན་མ་ཁ་ལོ་ད་མི་མང་ཤོས་དེ་གས་ཨ་ནི་ད་འདི་སྒང་ལ་ད་བཏོན་བསྡད་རྒྱུ་དེ་རྒྱ་ནག་ཁོ་རང་ཚོ་འདི་སྒང་ལ་ད་16%ཙམ་ཆགས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ད་ས་ཆ་དེ་འདི་འདྲ་ཆགས་དུས་སྒང་ལ་རྒྱ་ནག་ཆེ་ཡིན་ནའི་ད་ལུང་པ་གཞན་པ་དེ་ཚོར་གྱིས་ཨ་ནི་ཁ་ལོ་ད་མེ་གོང་ད་རྫ་ཆུ་དེ་ཁོ་རང་ཚོ་ལ་གལ་ཆེན་པོ་ཞིག་ཡོད་པའི་འདི་འདྲའི་གི་ད་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁ་ལོ་ད་མེ་གོང་ད་ལྟ་རྫ་ཆུ་གི་སྒང་ལ་གནས་སྟངས་ཀྱི་སྒང་ལ་ང་ཚོ་གི་ལྟ་བ་ཡིན་དུས་སྒང་ལ། ག་རེ་ཡོད་རེད་ལབ་ན། ད་རྒྱ་ནག་དེ་སྤྱིར་བཏང་ད་ནེ་ཝི་གེ་ཤན་ཆུ་གི་སྒང་ལ་ནེ་ཝི་གེ་ཤན་གི་སྒང་ལ་ཆགས་ཡོད་དུས་ཁོང་ཚོ་དཔེ་འདི་སྒང་ལ་ཅིག་གྲོས་གླེང་བྱེད་ཡ་ཡིན་ན་རེད། དེ་ནང་གྲོས་ཆོད་བྱེད་ཡ་ཡིན་ན་ཁོང་ཚོ་དཔེ་འདི་སྒང་ལ་བྱེད་ཡ་ལ་སྒང་ལ་འཛུལ་ཞུགས་བྱེད་ཀྱི་འདུག་གང་ཡིན་ཟེར་ན་འདི་ བྱེད་འོས་འདུག་ཁོ་རང་ཚོ་ལ་ཁེ་ཕན་ཅིག་ཡོད་པས། ག་ཅི་ན་འདི་རྫ་ཆུ་དེ་ད་ལྟ་རྒྱ་ནག་ནང་མར་འགྲོ། ཨ་ནི་དེ་ནས་ག་རེ་ད་མེ་གོང་ས་ཆ་གཞན་ལུང་པ་གཞན་པ་དེ་ཚོ་ལ་མ་འགྲོ་སྔོན་ལ་ཡུ་ནན་གྱི་ད་ལྟ་མངའ་སྡེ་གི་ཆ་དུས་ཡུ་ནན་འདི་ཚོང་ལས་དང་ཨ་ནི་དེ་འདྲའི་གི་ཁོ་ཚོ་ལ་ཁེ་ཕན་ཅིག་ཡོད་པའི་རྐྱེན་གྱིས་ཨ་ནི་ཁོ་ཚོ་ནེ་ཝི་གེ་ཤན་དང་དེ་འདྲའི་འབྲེལ་བ་ཡོད་པས། ཨ་ནི་ཁོ་རང་ཚོ་གི་འདི་ག་ལ་ཨ་ནི་ག་ལ་བར་ད་སྲིད་བྱུས་ཡིན་ན་རེད། འདི་ག་ལ་དཔེ་འདི་གནང་གི་ཡོད་རེད། ད་ཡང་2006་ལ་འདྲ་བོ་ཅིག་ཆ་བཞག་ན་ད་མེ་གོང་Greater Mekong Subdivision འདི་ག་ལ་ཡང་ཁོང་ཚོ་གིས་འདི་ག་ལ་མཉམ་ཞུགས་བྱས་བྱས་ནི། ད་འདི་གཙོ་བོ་དེ་ག་རེ་ལབ་ན་འདི་ག་ལ་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་འདི་མཉམ་ཞུགས་བྱེད་པ་ན་འདི་ཨ་ནི་ཆར་དུས་ཀྱི་དུས་ཚོད་ལ་ཨ་ནི་ད་ལྟ་གྲུ་གཟིངས་ཀྱི་ནང་ལ་ག་རེ་ལབ་ད་སྣུམ་དེ་ཚོ་ཕར་ཚུར་དབོར་ལེན་ཕར་ཚུར་འཁྱེར་དང་དེ་འདྲས་ཀྱི་ཕན་ཐོགས་ཀྱི་ཡོད་པའི་རྐྱེན་གྱིས་ཁོང་ཚོ་གིས་འདི་ག་ལ་ཞུགས་ཡོད་རེད། ཡིན་ནའི་ད་མེ་གོང་ཁོ་རང་ན་ད་མེ་གོང་གི་སྒང་ལ་འདི་ལྟ་མཁན་དང་དེ་འདྲས་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ལབ་ན་ཨ་ནི་མེ་གོང་རི་ཝར་ཀོ་མི་ཤན་ལ་དེ་ཆགས་ཡོད་རེད། མེ་གོང་རི་ཝར་ཀོ་མི་ཤན་ལ་རྒྱ་ནག་ཁོ་རང་ཞུགས་ཡོད་མ་རེད། ཌའི་ལོག་པར་ཊི་ནར་ལབ་ནས་གཅིག་པོ་ཡོད་རེད་བ། འོ་དེ་1996་ལ་བྱས་ཡིན་ན་དངོས་གནས་དེ་ཚོགས་མི་དེ་ཁོང་ཚོ་ཞུགས་ཡོད་མ་རེད། གང་ཡིན་ཙང་ཚོགས་མི་དེ་ཞུགས་པ་ཡིན་ན་ཁོར་ཡུག་དང་དེ་འདྲས་ཀྱི་ཡང་འདི་ག་ལ་སྒྲིག་འཛུགས་མང་པོ་བྱས་ཡོད་པའི་རྐྱེན་གྱིས་འདི་ཆགས་ཡོད། ཁོང་ཚོ་བྱེད་ཀྱི་ཡོད་མ་རེད། ཨ་ནི་མེ་གོང་གི་ད་དཔེར་ན་མེ་གོང་གི་ལུང་པ་གི་དེ་འདྲ་ཞིག་ཆ་བཞག་པ་ན་སྲིད་ཇུས་དང་དེ་འདྲ་བཟུང་དུས་ཡང་ལུང་པ་རེ་རེ་པ་ལ་ཁོང་ཚོ་ཚོང་ལས་དང་དེ་འདྲ་བྱས་ལ་ཁོང་ཚོ་འདི་ཡོད་པ་བྱས། ཡིན་ན་ཡང་ད་འདི་མེ་གོང་དང་འབྲེལ་བའི་གི་ཨ་ནི་ཡང་ག་ལ་བར་ད་ད་ལྟ་བར་དུ་ད་མང་ཆེ་གི་གསུང་ཡ་ལ་ད་མེ་གོང་གི་སྒང་ལ་ད་ཆུ་རགས་གསུམ་རྒྱག་ཚར་ཡོད་རེད་ཟེར། ཨ་ནི་ཆུ་རགས་ཡང་ལྔ་རྒྱག་ཡ་གི་ད་ལྟ་ཁོང་ཚོ་གི་འཆར་གཞི་ཡོད་རེད་ལབ་ནས་ཞུ་གི་ཡོད་རེད། ད་ཆུ་རགས་དེ་འདྲས་རྒྱག་པའི་སྐབས་ལ་ཡང་ཁོ་རང་ཚོ་གི་ཡང་མེ་གོང་གི་བར་ལ་ད་ལུང་པ་ལའོ་སི་ཐའི་ལེན་ག་ཀེམ་བོ་ཌི་ཡ་དེ་ཚོ་ལ་མ་བསྟུན་པའི་བྱས་ནས་སོ་སོ་རང་གི་གང་ག་ལ་ཁེ་ཕན་དང་ཨིན་ཊ་རེ་སི་ཊི་དང་ག་རེ་ཡོད་པ་བལྟས་ནས་འོ་དེ་འདྲ་བྱེད་འགྲོ་གི་ཡོད་རེད། ཨ་ནི་ཡར་ཀླུང་གཙང་པོ་སྒང་ལ་ང་མང་པོ་ཞུས་མེད། གང་ཡིན་ཟེར་ན་བདེ་ཆེན་ལགས་ཀྱིས་འདི་སྒང་ལ་མང་ང་ཅིག་ཞུ་གི་རེད་བ། ད་ཡར་ཀླུང་གཙང་པོ་འདྲ་བོ་ཅིག་ཆ་བཞག་ན་འདི་སྒང་ལ་མང་ང་ཞུ་གི་རེད། ཡར་ཀླུང་གཙང་པོ་འདྲ་བོ་ཅིག་ཆ་བཞག་ན་ད་ང་ཚོ་གིས་ག་རེ་བྱེད་དགོས་ལབ་ན་ད་མི་མང་པོ་ཅིག་གིས་ད་ཡར་ཀླུང་གཙང་པོ་འདྲ་བོ་ཡིན་ན་ད་ལྟ་རྒྱ་ནག་རྒྱ་གར་ཨ་ནི་བང་ལ་དེ་ཤི་དེ་ཚོ་གི་བར་ལ་གྲོས་ཆོད་བཞག་དགོས་འདུག་ཊི་རི་ཊི་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ལབ་ཀྱི་ཡོད་རེད་ཡ། ཡིན་ན་ད་ཊི་རི་ཊི་དེ་ད་ལྟ་ག་ཅི་ནས་ཡོང་གི་ཡོད་མ་རེད་ལབ་ན། ད་འདི་ངས་ནས་ངས་གོང་དུ་ཞུས་པ་ནང་བཞིན་གཅིག་ཁོར་ཡུག་གི་གནད་དོན་དང་ཆུ་གི་གནད་དོན་དེ་ཁེར་རྐྱང་ཅིག་མིན་པ་ཅིག་འདི་ལ་ཡང་ཆབ་སྲིད་ཀྱི་དང་གཅིག་ག་ལབ་ད་ས་མཚམས་ཀྱི་རྙོག་དྲ་དང་དེ་ཚོ་ཅིག་སླེབས་ཡོད་རེད་བ། བྱས་ཙང་མཁས་དབང་མང་པོ་ཅིག་གིས་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་འདི་ག་ལ་ག་ལབ་ད་གྲོས་ཆོད་བཞག་མ་ཐུབ་པའི་དེ་འདྲས་ཅིག་བྱས། ཨ་ནི་གཅིག་ད་ད་ལྟ་ཡར་ཀླུང་གཙང་པོ་དང་དེའི་གནད་དོན་འདྲ་བོ་ཆ་བཞག་ན་ཡང་གཅིག་ག་ལབ་ད་ཕྱོགས་གཞན་པ་ཞུ་ན་ད་རྒྱ་ནག་གཅིག་པོ་ཡང་ཡར་ཀླུང་གཙང་པོ་སྒང་ལ་ག་རེ་ཆུ་རགས་རྒྱག་མཁན་རྒྱག་པ་གཅིག་པོ་མ་རེད། གང་ཡིན་ཟེར་ན་ཡང་ད་ལྟ་ཡར་ཀླུང་གཙང་པོ་དེ་ཨ་རུ་ན་ཅལ་ཨ་སམ་ནང་ལ་འགྲོ་དུས་ཡང་ཨ་རུ་ན་ཅལ་ཨ་སམ་རྒྱ་གར་གཞུང་ཁོ་རང་ཚོ་གི་ཡང་འདི་ག་ལ་ཆུ་རགས་འདི་འདྲ་མང་པོ་ཅིག་རྒྱག་དུས་གཞུང་གིས་རྒྱག་དུས་ག་ལ་ཡང་ཨ་རུ་ན་ཅལ་དང་ཨ་སམ་ཁོ་རང་རང་གི་ཡང་ཁོར་ཡུག་གི་སྒང་ལ་ལས་ཀ་ཕྱག་ལས་གནང་མཁན་དང་འདི་རང་གི་མངའ་སྡེ་གི་གཞུང་འདི་ཚོ་གིས་ཡང་རྒྱ་གར་གཞུང་ལ་ཁོང་ཚོ་གིས་སྐྱོན་བརྗོད་མང་པོ་ཅིག་བྱེད་ཀྱི་ཡོད་ར། དེ་འདྲ་བྱེད་དུས་ག་ལ་ད་བང་ལ་དེ་ཤི་དེ་ད་ད་ལྟ་ག་ལ་གོ་ལ་ད་རྒྱ་གར་དང་རྒྱ་ནག་གཉིས་ཀ་གི་ཡར་ཀླུང་གཙང་པོ་གི་སྒང་ལ་ཆུ་རགས་རྒྱག་ཡིན་འདྲ་བྱེད་དུས་བང་ལ་དེ་ཤི་དེ་གྱོང་ཆེ་ཤོས་ཅིག་རག་གི་ཡོད་རེད། ཡིན་ན་ཡང་ད་སྤྱིར་བཏང་འདི་ལྟ་ཡོད་དུས་བང་ལ་དེ་ཤི་དེ་ཡང་ག་ལ་གོ་ད་ཅི་དཔེ་ཁུ་སིམ་སིམ་བསྡད་བསྡད་མཁན་ཅིག་ཡོད། གང་ཡིན་ཟེར་ན་རྒྱ་ནག་གི་སྒང་ནས་དཔལ་འབྱོར་གྱི་ཐོག་ནས་ཁོང་ཚོ་ལ་ག་ལ་གོ་ད་ཁེ་ཕན་དང་དེ་འདྲའི་ཅིག་བྱུང་གི་ཡོད་དུས་ཁུ་སིམ་སིམ་སོ་སོ་རང་གི་ཅིག་ག་ལ་གོ་ད་རྒྱལ་སྤྱི་གི་ཐོག་ནས་ཤུགས་ཆེན་པོ་མ་བཤད་མཁན་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་གནད་དོན་ཅིག་ཆགས་བསྡད་ཡོད་དུས་ག་ལ་བྱས་ཙང་ཨ་ནི་རྐྱེན་གྱིས་ཡང་ག་ལ་བར་ད་ད་ལྟ་བར་དུ་དེ་འདྲའི་ག་ལ་བར་ད་གྲོས་ཆོད་བཞག་མ་ཐུབ་པ་དེ་འདྲའི་གི་གནད་དོན་ཅིག་རེད། ད་ད་མཐའ་མ་དེ་ད་ངས་ཞུ་ཡས་དེ་ད་ག་ཡིན་ལབ་ན་ད་འདི་ངས་ནས་ངས་གོང་དུ་ཞུ་བ་རེད། རྒྱ་ནག་དང་འདི་གང་ད་སྲིད་བྱུས་འདྲ་བོ་ཅིག་ཆ་བཞག་ན་ད་མེ་གོང་གི་ད་ལྟ་ཡ་ཀམ་བོ་ཌི་ཡ་དང་ལའོ་སི་དང་དེ་འདྲའི་ཆ་བཞག་ན་གཅིག་ང་ཚོ་གི་ད་ལྟ་ཡིན་དུས་ག་ལ་ང་ཚོ་པ་ཝར་བེ་ལེན་སི་ད་ལྟ་ཡིན་དུས་ག་ལ་རྒྱ་ནག་དེ་དཔལ་འབྱོར་གི་ད་ཨ་ནི་ག་རེ་ཟེར་དགོས་རེད། ད་དཔལ་འབྱོར་བྱས་མི་མང་བྱས་དེ་འདྲའི་གི་ཐོག་ནས་དཔེ་ག་ལ་ད་སྟོབས་ཤུགས་ཆེ་ཡོད་ར། སྟོབས་ཤུགས་ཆེ་ཡོད་དུས་ག་ལ་གཅིག་ག་ལ་འདི་གྲོས་ཆོད་དེ་མ་བཞག་པ་ཡིན་ན་ཁོ་རང་ཚོ་ལ་གཅིག་གྱོང་མ་རག་པའི་གཅིག་བྱས། འོ་དེ་འདྲའི་གི་གནད་དོན་ཅིག་ཆ་བཞག་ད་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཁོང་ཚོ་གི་བར་ལ་ཨ་ནི་ག་ལ་བར་ད་ཆབ་སྲིད་ཀྱི་དེ་འདྲའི་གི་གནད་དོན་གྱི་དཀའ་ངལ་གྱི་དེ་འདྲའི་གི་ཡོད་པའི་རྐྱེན་གྱིས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཡང་དེ་གཞུང་གཅིག་པོ་མ་རེད། ཡང་ག་ལ་བར་ད་དཔེར་ན་མེ་གོང་རི་ཇན་འདྲ་བོ་ཅིག་ཆ་བཞག་ན་ཨ་ནི་ཡུ་ནན་དེ་དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་མེ་གོང་དང་འབྲེལ་བའི་ཡང་སྲིད་བྱུས་དང་དེ་འདྲ་ག་རེ་ཅིག་སླེབས་པ་ནི་ཡུ་ནན་ཁོ་རང་ཚོ་རང་གི་ཡང་འདི་ནང་ལ་མཉམ་ཞུགས་གནང་ཡ་དང་ཁོ་རང་ཚོ་རང་གི་འདི་ག་ལ་སྲིད་བྱུས་ག་ལ་ཅིག་ཐག་གཅོད་བྱས་དང་དེ་འདྲ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་འདྲ་བོ་ཅིག་ཆ་བཞག་པ་ན་བོད་ད་ག་རང་སྐྱོང་ལྗོངས་དང་ཨ་ནི་འདི་བོད་ནང་ད་སྲིད་བྱུས་དེ་མང་ཆེ་པེ་ཅིང་དང་དེ་འདྲའི་གི་གནོན་ཤུགས་དང་དེ་འདྲའི་ཤུགས་ཆེན་པོ་ཡོད་དུས་ཁོ་རང་རང་ལ་ཡང་ཞེ་པོ་ཅིག་རང་དབང་ཡོད་མེད་ལབ་དེ་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། ད་འདི་མི་བྱ་བ་ད་མཐའ་མ་དེ་ཨ་ནི་ངས་ད་ཅིག་ཞུ་ཡས་ཅིག་ལ་ད་སྤྱིར་བཏང་ཆུ་དང་དེ་འདྲའི་འབྲེལ་བ་ཡོད་སྐབས་ལ་ཡིན་ད་ཨ་ནི་ག་ལ་བར་ད། ད་གལ་སྲིད་གྲོས་ཆོད་ཅིག་བཞག་མ་ཐུབ་པ་ཡིན་ན་ཨ་ནི་རྒྱ་གར་དང་ད་བང་ལ་དེ་ཤི་ཨ་ནི་རྒྱ་ནག་དེ་གི་བར་ལ་ཚོགས་པ་ ཆུང་ཆུང་ཅིག་བཙུགས་ཐུབ་པ་ཡིན་ན། ཚོགས་པ་འདི་གིས་ཡང་གྲོས་ཆོད་རང་བཞག་མ་ཐུབ་པ་ཡིན་ན། ཚོགས་པ་འདི་གིས་ཡང་ཆུ་དང་འདི་འདྲའི་འབྲེལ་བ་ཡོད་པའི་གནད་དོན་དང་འདི་འདྲའི་སྒང་ལ་ཁོང་ཚོ་གིས་ཐུགས་སྣང་གནང་གི་རེད། འདི་འདྲའི་ལབ་ནས་གཅིག་ཨ་ནི་གཉིས་དེ་ད་དཔེར་ན་ད་ལྟ་བར་དུ་ད་རྒྱ་ནག་དང་ཨ་ནི་རྒྱ་གར་ཨ་ནི་བང་ལ་དེཤ་དེ་ཚོ་གིས་ད་ཚན་རིག་གི་ཐོག་ནས་ཨ་ནི་ཁོར་ཡུག་ཆུ་རགས་དང་ཆུ་གི་འདི་གིས་ཨ་ནི་ཁོར་ཡུག་ལ་ག་འདྲས་དོ་ཕོག་གནང་གི་ཡོད་མེད་ཚན་རིག་གི་ཐོག་ནས་ད་མཁས་དབང་དེ་ཚོ་ཕར་ཚུར་མཉམ་དུ་ཐུག་ནས་འདི་ག་ལ་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཉམས་ཞིབ་གནང་དགོས་འདུག་ལབ་ནས་འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཅིག་ད་ལྟ་རྒྱ་གར་དང་ཨ་ནི་རྒྱ་ནག་རྒྱ་གར་དང་ཨ་ནི་བང་ལ་དེཤ་ཁོ་རང་གཉིས་མཉམ་དུ་ཐུག་ནས་ཡང་རྒྱ་ནག་གི་གལ་སྲིད་ད་སྤྱིར་བཏང་རྒྱ་ནག་གི་ས་མཚམས་ཡོད་རྒྱུ་ཚང་མ་གི་ཨ་ནི་ག་ལབ་དགོས་རེད། ད་ཚང་མ་མཉམ་རུབ་ཀྱི་ཐོག་ནས་ཡང་འདི་ག་ལ་ཅིག་ལས་ཅིག་ཡ་བསམ་ཚུལ་རོ་ཞིག་སྤུངས་ཡ་ནི་འདི་ཤུགས་ཆེན་པོ་ཅིག་སྤུངས་དགོས་ཡོད་པ་དང་། ཨ་ནི་རྒྱ་ནག་ཁོ་རང་གི་འདི་ག་ལ་ད་ག་ལབ་དགོས་རེད། འདི་གལ་ཆེན་པོ་ཅིག་བརྩི་བའི་ཐོག་ནས་ཨ་ནི་ཡང་ཆུ་རགས་དང་འདི་འདྲའི་རྒྱབ་ཡོད་དུས་ག་ལ་ཁོར་ཡུག་དང་འདི་འདྲའི་ལ་བསྟུན་ཡ་དང་འོ་དེ་ཚོ་སྒང་ལ་ཨ་ནི་ཁོང་ཚོ་གི་དཔེ་འདི་ག་ལ་ཐུགས་སྣང་གནང་དགོས་ཡ་དེ་འདྲས་ཅིག་ཆགས། Track to Dialogue དེ་དཔེར་ན་གཞུང་འབྲེལ་མ་ཡིན་པ་དེ་གཅིག་ཡོད་ར། ཁོར་ཡུག་དང་ཨ་ནི་དེ་འདྲས་ཀྱི་སྒང་ནས་ཡང་ཁོང་ཚོ་གི་འདི་ག་ལ་ཕྱག་ལས་གནང་ཡ་ཡོད་ར་ན་ཞུ་ཡ་ཡིན། ད་འདི་མཐའ་མ་དེ་ངེད་ཀྱི་ད་ཁོར་ཡུག་དེ་ད་ག་གམ་གལ་ཆེན་པོ་ཡོད་མེད། ད་འདི་སྔོན་མ་ག་ལབ་དགོས་རེད། སྐུ་མདུན་གྱིས་ད་ལྟ་ཨ་རི་གི་ག་ལབ་དགོས་རེད། ད་ལས་བྱེད་པ་དེ་འདྲས་ཅིག་ལ་དེ་འདྲས་ཅིག་གསུངས་ཡོད་རེད། ད་འདི་ཨ་ནི་ཝི་ཀི་ལིགས་ཀྱི་རྗེས་ལ་བཏོན་དང་སྐུ་མདུན་ག་རེ་གསུངས་ཡོད་རེད། ད་བོད་ཀྱི་ཆབ་སྲིད་ཀྱི་གནད་དོན་དེ་ལོ་10་ཙམ་ཅིག་ཕར་འགྱངས་ན་ཡང་འགྲིག་གི་ཡོད་རེད་ཟེར་ན། ཁོར་ཡུག་གི་གནད་དོན་དེ་དཔེ་གལ་ཆེན་པོ་རེད། ཁོར་ཡུག་གནད་དོན་བོད་ནང་ལ་དེ་འདྲས་ཛ་དྲག་གི་དེ་འདྲས་ཆགས་དུས་ག་ལ་ཁོར་ཡུག་གི་གནད་དོན་དེ་ང་ཚོ་ཕར་འགྱངས་ནས་འདྲས་བཞག་ཡ་ཡོད་མ་རེད། བྱས་ཙང་འདི་ག་ལ་ཨ་ནི་གནང་དགོས་འདུག་ལབ་ནས་ཞུས་ཡོད་རེད། ཨ་ནི་འདི་ནས་དེ་སྔ་ནས་ང་ཚོ་འདི་དྲི་བ་བྱུང་བ་དང་གལ་སྲིད་ཆུ་གི་སྒང་ལ་གནད་དོན་འདྲ་བོ་ཞིག་བྱུང་བ་ཡིན་ན་ཡང་མ་འོངས་པ་ཆུ་དང་འབྲེལ་བའི་གི་ཨ་ནི་ག་ལབ་དགོས་རེད། ད་དམག་འཁྲུག་ག་ལབ་དགོས་རེད། ད་དམག་དེ་འདྲ་བྱུང་སྲིད་ཀྱི་རེད་ལབ་ནས་དེ་འདྲའི་གི་སྒང་ལ་ཡང་བཤད་མཁན་ཡོད་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། Good afternoon, everyone. Today I'm going to speak about China's strategic interest in the Yarlung Tsangbo River. So before I move on with my presentation, I would like to give a brief introduction about China water crisis and how and why China is planning to do with the water, Tibetan water. So throughout the world, there are many countries who are under increasing strain of water crisis, but China, having the largest population, and they have around 20% of the world population, but have only 7 percentage of water at their disposal. So in recent years, Chinese leaders, they recognize the need to move away from coal consumption to the renewable resources like hydropower energy. The coal energy, which until now they have been supplying around 70 percentage of China water resources, but now they are like planning to move away from this coal to hydroelectricity. So the problem with this generation of electricity is with China is that the water which has been unevenly distributed throughout the China, and Tibet having control under China. Now it was referred as a Western China, and Western China, they have more of water resources than that of the Northern China. And Northern China, most of the land, it is arid land, and as Ms. Yangzom, she had already mentioned that around 70 percentage of water which is running through the urban areas in China are undrinkable. So there is also an increase in the number of population in China, and by World Bank, they estimate that by 2030, the Chinese population, it will increase from 1.3 billion people to 1.4 billion in next 2030. So here I have got a map from Swami Prabhananda. It's a sketch map, and this in this map, what I found it interesting is that he have mentioned all the rivers which is running from Tibetan Plateau, not all these rivers, especially the water which have its source from the nearby Mount Kailash and Mansarovar Lake. So these four rivers, especially the Yarlung Tsangpo River, Tajo Khappa, and these have its source near the Mount Kailash and Mansarovar Lake. So these four rivers, in Tibetan we also call this as a, see, Langchen Khappa, in India it is known as Satluj, and Singye Khappa, Indus, Tajo Khappa, Brahmaputra, and Macha Khappa, Karnali. So today I'll be speaking only on the Brahmaputra River, and since China had occupied our country, the reason they have controlled our, they have occupied not only because of water resources, but also to employ this water as a leverage to control the downstream countries. So, speaking about the Yarlung Tsangpo, Yarlung Tsangpo, it is an international river running through three different countries, Tibet, India, and Bangladesh. And it flows around 2,900 kilometers from its source, which is Chuma Yungdrung Glacier. And for Tibetan, the Yarlung Tsangpo is considered as a cradle of Tibetan civilization, and it is also linked to our religious belief, our history, or also to Tibetan identity. So for Indian also, it is very important river. Brahmaputra is also considered as a religious and holy river and socio-economic life of Indian people and Indian and South Bangladesh are also dependent heavily on this river. So this clearly shows that how much important this river is for the, not only for Tibetan but for other downstream countries as well. So here's a map of water use throughout these four different countries. And Bhutan, it is coming under the drainage of Brahmaputra. And other than this, all these other three countries are getting Tibetan rivers. And so China having so much of water scarcity in their northern part of the country. So what they are planning to do is to divert the water from the Tibetan area towards their North China. So the idea of this water diversion, South-North Water Transfer Project, it came in 1952 when Mao Zedong, he said that the South has plenty of water and the North lacks it. So if possible, why not borrow some? This idea, even though it came in the Politburo, in political bureau territories in 1958, but this has not been taken seriously until when in 1960s, when there's a severe drought happened in China. So in 2000, Jiang Zemin, he said, in order to radically alleviate the severe water shortage in the north, it is necessary to implement the South-North Water Transfer Project. So with this, Mr. Li Ling, he is a hydrologist. He came up with a book. Its name is Saving China Through Water from Tibet. In this book, he has clearly mentioned about the process how China should divert water from Brahmaputra towards the north. And he says that the water which has been running out of country is full of waste. It should not be, we should utilize this water as much as we can. So he have proposed to divert water from Brahmaputra to north. So South-North Water Transfer Project, it is comprised of three routes, Central, Eastern, and Western. So yes. So these are the three routes which the China is planning to divert. And this central and the eastern part, China had already diverted those rivers. Now western part is the only river that has remained. China Water Diversion Project is a source of major concern for the countries downstream, which complain about Beijing lack of transparency and reluctant to share information. And as Ms. Hyangzom la, she had already mentioned that China doesn't have any water sharing agreement with any of the country. So this western route, which China is planning to divert, is from Shomatan Point. This is a great bend where this water, just before water enters into India. So western route is the most controversial of all these three lines as India is concerned. So once if China wants, China move on with the project, they will divert water from, they might divert water from Shomatan Point. This is Great Bend, and it is just around some few kilometers away from the Indian border. So there's also an issue of China building a dam on Tibetan rivers just to make hydroelectricity or to divert water. So to divert water, they need to build huge dam on those rivers so that they can pull those water towards the north. So according to 1991 China Water Resource Atlas, there were around 11 hydropower stations are planned on the river with a total generating capacity of 60 gigawatt. And Zangmu Dam, this is the only dam and the biggest one also, which has been built on the Gyatsa County in Lhoka in 2014 and began operational in October 2015. In January 2013, in China's 12th Five-Year Plan, they have revealed the intention to build three more dams on the nearby Zangmu, that is Dagu, Jiezi, and Jiachi. So here is the map of China, where China is planning to dam. This Zangmu, it's already there in, yes, it's already been built, and these three which are planning to build nearby the Zangmu. So here is another dam, Madu. It is written Madu in Chinese, but it's built. China is proposing to build this dam on Medog region. So Medog, this is a place where the rivers, when it enters, just before it enters into Indian territory. So Medog, Yarlung Zangbo, when it enters into this Medog region, it creates a huge kind of deep gorges before it bend, just when it bend. So the river runs through the two highest mountain in eastern Himalaya, and Namcha Barwa and Gyala Pari. This river, when they run into these two high mountain, they create a huge kind of force with the water, so they are more potential for it to produce more electricity. And high altitude and powerful flow of the river gives a great potential for hydropower development. So China, they are planning to build 38,000 megawatt, and what this is, if this 38,000 megawatt dam has been built, this will be the largest dam in China overall. As of now, there is a one dam, Three Gorges Dam. This is the largest dam as of now. But once this dam has been built, it will be twice that as much as that of other Three Gorges Dam. So for Tibetan, this Medog region is considered as sacred. The reason why it's called sacred is because of it is also believed as blessed by Guru Rinpoche, and this place is also known as Pema Kyol. So for Tibetan also, we, in the religious perspective, not only in environmental perspective, for religious perspective also, it is very important for Tibetan people. So how China is, if China built this dam, this place is very remote until now. Like there's been no road, and it is also known as Beyul. Beyul means that there's no any access of road or kind of, people is very difficult. People are facing very difficult to go into this area. Now China is what they are doing with this region is that they are building highway. They have already built highway. A 117 kilometer highway has been built on to this region. And other than this, China, they are planning to build many other dam on this tributary of Yarlung Zangbo. Once if this tributary are built, this electricity, they are planning to use this electricity to meet the power to construct the Medog Dam nearby that Great Bend. So with this highway, they will use for transportation of any kind of material they need for construction, or for electricity, they will build dam nearby the small tributary, and so that they are preparing to construct this huge dam nearby the Great Bend. So this is a picture of Medog Highway. This linked to the China main cities, from Medog to China main cities. And these are the two, Yiwang Tsangpo and Palung Tsangpo. These are the two tributary of Yarlung Tsangpo. When these two river, and now China is planning to build a dam on Yiwang Tsangpo and Palung Tsangpo, small dam, so that they can produce electricity to accommodate, to build larger dam near the Great Bend, the Medog Dam. What impact does, if the dam has been built, what impact does it cause on the environment and to the people? So damming and diversion will pose a great threat to the environment and ecology of the whole region. The greatest risk of large dam of Great Bend comes from earthquake and floods and environmental degradation. Earthquake, when we think about earthquake, what will happen? How will it happen? The earthquake, the reason why there's a fear of having earthquake in the region is because Tibetan Plateau itself is very seismically very prone to earthquake, and if there's a major dam has been built on this region, there will be a chances of having earthquake, and this will cause a flood and flood in the region. So there are many other countries like India and in India, Arunachal, Assam, there are many cases where there's a huge flood happening in Tibetan region, and it led to the loss of many lives and property in the downstream countries. So China building so many dams on Tibetan River, there's a cascade of dam. It will have a domino impact on the people living on the downstream countries. And there's also huge strategic significance for the world to maintain this environment ecology for the welfare of all human beings. So in this map, we can clearly see that Tibetan Plateau itself is a very seismic hazard zone. So if there's any dam being built or huge dam being built on these rivers or any kind of water diversion happening in this region, there's a huge chances of environmental degradation or earthquake or flood might happen in the future. So in past, there were many earthquakes happening in the region, especially in the Medog region, where in 1950s there is an earthquake happening in the region. This is also called as Assam Tibet earthquake, and this has a magnitude of around 8.7, which comes around 10 most severe earthquake recorded in the history. So if this happened in future, it happened in 1950s, so there was no much kind of development happening during that time. But now, if this happened in future or at current situation, then there's a chances of having so much of destruction. And in 2000 also, there's a flood happened in the region. And what happened is that, like, that Yiwang Tsangpo is a tributary of Yarlung Tsangpo, and there's a kind of landslide happened in the region. This picture is taken in 1999. During that time, there's no landslide, and in the year 2000, there's a huge landslide happened. It is recorded as a top three landslide, deadliest landslide happened in the world. So this landslide, it blocked the tributary of the river, and within the 8 minutes, this river, it caused a huge dam, and after a few days, this dam collapsed and created huge havoc in the downstream countries. It created a huge flood and killed so many people. So policy recommendation for India. And India and Bangladesh should come together to counter China damming and the water diversion plan based on the principle of equality and no harm. So China, until now, like, China doesn't have any kind of treaty with any multilateral treaty Now it's the time for India and Bangladesh to come together to pressure China and China. Okay. International pressure regarding Tibet is required. It is essential to create global awareness about water resource in Tibet, and Tibet's water is for humanity, not for China alone. And India need to refocus and reshape its Tibet policy, particularly as China will push its national interest in a matter relating to waters of Tibet region. So from my side, I think that China's involvement in multilateral cooperation is must in order to ensure that millions of people downstream have to access to fresh water resources. So until now, China, they are reluctant to sign any multilateral. Now it's country of the downstream countries should come together and pressure more on China so that they can, through diplomatic way or through any other kind of international trade, through trade or through economy, through different ways, they have to pressure China and China must come in multilateral agreement. Thank you.